ཞོགས་པ་བདེ་ལེགས། ད་ང་ཚོ་ཁ་སང་དེ་དེབ་དེ་བྱས་པས་ན་ཤོག་གྲངས་བྱས་ན་དེབ་ཀྱི་ཤོག་གྲངས་བྱས་ན་173་བྱས། དེ་ནས་དབུ་མ་རིན་ཆེན་ཕྲེང་བ་ལེའུ་གསུམ་པ་གི་ཚིགས་བཅད་བྱས་པས་ན་ག་ཚད་རེད་ད། ཚིགས་བཅད་70། 70ཐམ་པ་རེད་ཤག་ད་70ཐམ་པ། ད་70ཐམ་པ་གི་རྩ་བ་འདི་ཁ་སང་ཞུས་ཚར་བ་བྱས་རེད་བ། ག་འདྲས་རེད་ཟེར་ན་ད་འདི་རེད་དོ། ག་རེ་ཟེར་བ་ད། རང་གི་ཉེས་པ་སྦས་བསྡད་པ་སོགས་རེད་རེད་བ། རང་གི་ཉེས་པ་ཟེར་ཡ་དེ་སྦས་པ་བྱས། གཞན་གྱི་ཉེས་པ་ཟེར་ཡ་དེ་གླེང་བསྡད་པ་ཡིན་ན་ད་དེ་མཁས་པ་རྣམས་ཀྱིས་རྟག་ཏུ་སྨད་པ་བྱེད་ས་ཡོད་རེད། བྱས་ཙང་རང་གི་ཡོན་ཏན་དེ་ག་རེ་ཟེར་ཉེས་པ་དེ་བཤད་པ་དང་ཡོན་ཏན་སྦས་བསྡད་པ་ཅིག་བྱེད་དགོས་ཀྱི་རེད་ཟེར་གྱི་ཡིན་ས་ཡོད། རྩ་བའི་ཚིག་དེ། ཉེས་པ་གང་གིས་གཞན་དག་ལ། མཁས་པས་རྟག་ཏུ་ཁ་བྱ་བ། དེ་ནི་རང་གིས་ཡོངས་སྤངས་ཤིང་། ནུས་པས་གཞན་ཡང་བཟློག་པར་མཛོད། བྱས་ཙང་ད་དེ་རེད་ཤག་རང་གི་ཉེས་པ་དེ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རང་གི་ཉེས་པ་ཡོད་ན་རང་གི་ཉེས་པ་གཞན་ལ་བཤད་ཡ་ཅིག་རེད་མ་གཏོགས་རང་གི་ཉེས་པ་སྦས་བསྡད་པས་ན་དེ་ནི་ང་ཚོས་བཤགས་པ་བྱེད་ཡ་ཁོ་རང་ཐབས་ཤེས་མི་འདུག་བཤགས་པ་བྱེད་ཡོང་དུས་ག་ལ་མཐོལ་བཤགས་ཟེར་གི་འདུག་མཐོལ་བ་ཟེར་བཤད་དགོས་ཀྱི་འདུག་དང་པོ་མཐོལ་བྱས། དེ་ནས་འགྱོད་སེམས་བྱས། དེ་ནས་སྡོམ་སེམས་བྱས་ནས་བཤགས་པ་བྱེད་དགོས་ཀྱི་འདུག་དེ་ཡིན་དུས་ཉེས་པ་དེ་མ་མཐོལ་བ་དང་ད་ཅིག་མ་བཤད་པས་ན་ད་དེ་ག་རེ་ཟེར་བ་རེད། ལྟུང་བཤགས་ནང་ལ་ཡོད་པ་ནང་བཞིན་མ་མཐོལ་མ་བཤགས་ན་འདི་དག་མི་འགྱུར་བ་ལགས་སོ་ཟེར། ད་མ་ལྟུང་བཤགས་རེད་པས་ག་རེ་ད་སྤྱི་བཤགས་ཡིན་ཟེར། འོ་སྤྱི་བཤགས་ནང་ལ་མཐོལ་བ་དང་བཤགས་པ་མཐོལ་བ་བྱས། དེ་ནས་འགྱོད་སེམས་བྱས་སྡོམ་སེམས་བྱས་པ་ཡིན་ན་སྡིག་པ་དག་གི་རེད། མ་མཐོལ་བ་བྱས་མ་བཤགས་པ་ཡིན་ན་སྡིག་པ་དག་གི་མ་རེད་གསུངས་རོ། མ་མཐོལ་མ་བཤགས་ན་འདི་དག་མི་འགྱུར་བ་ལགས་སོ་གསུངས་པ་ནང་བཞིན་སྤྱི་བཤགས་ནང་ལ་རོ། ཡིན་དེ་ནང་བཞིན་བྱས་ནས་ད་ཉེས་པ་དེ་རང་གི་ཉེས་པ་བརྟག་དཔྱད་ཡག་པོ་བྱས། རང་གི་ཉེས་པ་དེ་སྒོ་ཀུན་ནས་བརྟག་དཔྱད་བྱས་ནས་རང་གི་ཉེས་པ་དེ་ད་ཐེར་འདོན་བྱེད་ཡ་དེ་གལ་ཆེན་པོ་རེད། མ་བྱས་པ་བྱས་ཉེས་པ་དེ་ཉེས་པ་རང་གི་ཉེས་པ་དེ་ཅིག་གིས་སྦས་གཞན་གྱི་ཉེས་པ་དེ་གླེང་པ་ཡིན་ན་དེ་མཁས་པ་རྣམས་ཀྱིས་སྨད་པར་བྱ་བ་རེད། མཁས་པ་རྣམས་ཀྱིས་སྨད་པ། འོ་ད་དེ་བྱ་བ་དེ་ངན་པ་རེད་བྱས་ནས་སྨད་པར་བྱེད་ཟེར་གྱི་ཡུལ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་རང་གི་ཉེས་པ་དེ་ཡོད་པ་དེ་ཐེར་འདོན་བྱས་ནས་རང་གི་ཉེས་པ་དེ་མར་བཤད་ནས་དེ་ནས་བཤགས་པ་བྱེད་དགོས་རེད། བཤགས་པ་བྱས་པ་ཙམ་མ་ཟད་གཞན་གྱི་ད་གང་ཟག་གཞན་གྱི་ཉེས་པ་དེ་ཚོ་ཡང་ཁོ་རང་ཚོའི་ཉེས་པ་དེ་ཕར་དག་པ་བྱེད་ཡ་ཆེད་དུ་དེ་ལ་ཡང་རོགས་བྱེད་དགོས་རེད་གསུང་ཡག་གི་ད་རྩ་བ་དེ་འགྲོ་ཚར་རེད་རེད་བ། རང་གི་ཉེས་པ་དེ་དག་ཡ་བྱེད་ཡ་རང་གི་ཉེས་པ་དེ་ཕར་དག་པ་བྱེད་ཡ་གི་ཐབས་ཤེས་བྱས་པ་ཙམ་མ་ཟད་པས་དེ་ནས་གཞན་གྱི་ཉེས་པ་ཡང་ཕར་ཟློག་ཡག་གི་ཐབས་ཤེས་བྱེད་ཡ་དེ་གལ་ཆེན་པོ་རེད། འདི་ནས་ད་དེ་རིང་གི་རྩ་བ་དེ་དེ་རེད། གཞན་གྱིས་གནོད་པ་བགྱིས་པ་ལ། སྔོན་གྱི་ལས་ཀུན་ཁྲོ་མི་བགྱིད། སྡུག་བསྔལ་ཡང་འབྱུང་མི་འགྱུར་བར། རང་གི་ཉེས་པ་མེད་པར་བགྱིས། བྱས་ཙང་ད་ལྟ་ང་རང་ཚོ་ལ་ཡང་སྡུག་བསྔལ་ཡོང་ཡག་དང་གཞན་གྱི་གནོད་པ་ཡོང་ཡག་ལ་སོགས་པ་གྲ་མ་འགྲིག་པ་ཡོང་ཡག་ད་གཞན་གྱིས་སོ་སོ་ལ་གནོད་པ་འདྲ་པོ་བྱས་པས་ན་ད་ང་ཚོ་ཡིན་ན་ཁོང་ཁྲོ་ཟ་གི་ཡོད་རེད། གཞན་གྱིས་སོ་སོ་ལ་གནོད་འཚེ་བཏང་བཞག་པ་གནོད་འཚེ་བྱས་བཞག་པ་དེ་ལ་བརྟེན་ནས་ད་ང་ལ་ཡང་ཁོས་མ་འཚམས་པ་བྱས་སོང་བསམ་པ་ཞིག་ཁོང་ཁྲོ་ཞིག་ཟ་གི་ཡོད་རེད། ད་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་མ་བྱེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ད་ང་ཚོ་འབྲས་བུ་སྡུག་བསྔལ་ཟེར་ཡ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ད་ལྟ་ལུས་རྟེན་འདི་ལ་ཡང་གྲ་མ་འགྲིག་པ་བཀྲ་མ་ཤིས་པ་ག་རེ་ཡོང་པ་ཡིན་ན་ཡང་ད་དེ་ལས་ངན་པ་ཅིག་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ལས་ངན་པ་དེ་གཞན་གྱིས་བྱས་པ་མ་ཡིན་པར་རང་གིས་བྱས་བཞག་པའི་གི་ད་ལས་ངན་པ་ཅིག་གིས་བྱུང་བ་ཅིག་ཡིན་པ་ཡིན་དུས་ད་སྔོན་གྱི་ལས་ཀྱི་བསམ་བློ་བཏང་དགོས་རེད། སྔོན་གྱི་ལས་ལ་བརྟེན་ནས་བྱུང་བ་རེད་བསམ་པའི་བསམ་བློ་བཏང་དགོས་ཀྱི་རེད། སྔོན་གྱི་ལས་ལ་བརྟེན་ནས་བསམ་བློ་བཏང་པ་ཡིན་ན་དེ་ནས་ཁྲོ་བ་མི་བགྱིད་ཟེར་ནས་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། རང་གིས་བྱས་བཞག་པ་འབྲས་བུ་རྒྱུ་དེ་གི་འབྲས་བུ་རང་ལ་འཁོར་བ་རེད་ཟེར་ཡ་གི་བསམ་བློ་བཏང་དགོས་རེད་གསུངས་རེད། ད་བསམ་བློ་བཏང་སྟངས་ད་དེ་ཡང་མགོན་པོ་ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བླ་མེད་ཆོས་རྗེ་ལས་གནང་བཞིན་ཆོས་ཀྱི་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ང་ཚོ་ནམ་རྒྱུན་གསུངས་དེ་ཡང་མཚོན་ཆ་འཁོར་ལོ་ནང་ལོགས་ལ་བྱས་ཙང་ད་རང་ལ་ཡང་ལུས་ལ་ཡང་སྡུག་བསྔལ་འདྲ་བོ་བྱུང་སོང་ན་ཡང་སྔོན་མའི་ལས་བྱས་པ། སྔོན་མའི་ལས་ག་རེ་བྱས་པ་རེད་ཟེར་ན་གཞན་གྱི་ལུས་ལ་ཡང་གནོད་འཚེ་བསྐྱལ་བ། གཞན་གྱི་ལུས་ལ་ཡང་རྡུང་རྡེག་བཏང་བ་ལ་གི་འབྲས་བུ་དེ་ནི་རང་གི་ལུས་ལ་ཡང་ན་ཚ་མང་པོ་ཡོང་ཡ་བསྡད་ཡ་དེ་ལས་དེ་ལ་བརྟེན་ནས་བྱུང་བ་རེད་གསུངས་རེད་བ། ད་དེ་སྡུག་བསྔལ་དེ་དང་ལེན་བྱེད་དགོས་རེད། དེ་ནས་སོ་སོའི་སེམས་ལ་ནང་ལ་དོན་མེད་ཀྱི་མ་སྐྱིད་པ་འདྲ་བོ་དང་གཅིག་གི་དུས་རྟག་ཏུ་སེམས་རྦད་དེ་ཉོབ་ཏོ་འདྲ་བོ་རྦད་དེ་གཅིག་ཡོད་རེད་བ། ད་མ་བདེ་བ་འདྲ་བོ་ཡོང་བསྡད་ཡ་དེ་ཡང་སྐྱེ་བ་སྔོན་མ་རང་གིས་གཞན་ལ་ཡང་ད་ཅིག་སེམས་རྒྱུད་དཀྲུགས་བཞག་འཇོག་གི་འབྲས་བུ་འཁོར་བསྡད་པ་ཡིན་དུས་ག་ལ་ད་ཁྲོ་བ་བྱེད་རྒྱུ་ཡོད་མ་རེད། བཟོད་པ་སྡུག་བསྔལ་དེ་ཚོ་དང་ལེན་ཞུ་དགོས་རེད་གསུང་ཡ་དེ་བློ་སྦྱོང་མཚོན་ཆ་འཁོར་ལོ་ན་ཡོད་པ་ནང་བཞིན་བྱས་ནས་ད་མགོན་པོ་གིས་ད་ལྟ་དེ་གཞན་གྱིས་གནོད་པ་བྱས་པ་དེ་ཡང་སྔོན་གྱི་ལས་ཀྱི་ཚུལ་ད་འཁོར་བསྡད་པ་ཅིག་ཡིན་པའི་བསམ་བློ་བཏང་བའི་ཐོག་ནས་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ད་སྡུག་བསྔལ་ཟེར་ཡ་དེ་ང་ཚོ་འདོད་ཀྱི་མེད་ན་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན། ད་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན་སྡིག་པ་མི་དགེ་བ་རེད། ད་སྡིག་པ་མི་དགེ་བ་སྤང་དགོས་རེད། ཕྱིན་ཆད་མི་འབྱུང་བ། ཕྱིན་ཆད་སོ་སོ་ལ་ཡང་སྡུག་བསྔལ་མི་ཡོང་ཡག་གི་ཐབས་ཤེས་དེ་ག་རེ་བྱེད་དགོས་རེད་ཟེར་ན། རང་གི་ཉེས་པ་དེ་མེད་པ་བཟོ་དགོས་རེད། རང་གི་ཉེས་པ་དེ་ཁས་ལེན་བྱེད་དགོས་རེད། རང་གི་ཉེས་པ་ཡོད་པ་དེ་ཁས་ལེན་པའི་ཐོག་ནས་དེ་ནས་མཐོལ་བཤགས། མཐོལ་བ་དང་བཤགས་པ་བྱས་ན་དེ་ནས་ཉེས་པ་དེ་དག་འགྲོ་གི་རེད། ཉེས་པ་དེ་དག་འགྲོ་བ་ཡིན་ན་སྡུག་བསྔལ་སླར་འབྱུང་གི་མ་རེད། ད་ང་ཚོ་ཕྱིན་ཆད་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་ལྟ་ཡང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཕྱིན་ཆད་ཡང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་ལྟ་སྡུག་བསྔལ་མི་འདོད་ཡ་དེ་སྔ་མའི་ལས་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ད་སྡུག་བསྔལ་བཟོད་པ་སྒོམ་ཡ་གཅིག་བྱས། ཕྱིན་ཆད་སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་རྒྱུ་དེ་ད་ལྟ་ཉིད་ནས་སྤང་ཡ་ཡོད་རེད། སྡུག་བསྔལ་ཟེར་ཡ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ལས་ད་ལྟ་ནས་སྤང་ཡ་ཡོད་རེད་ཟེར་བ། ང་ཚོ་འདི་འདྲ་གསུང་གི་རེད། ད་རྒྱུ་འབྲས་གཉིས་བཞག་ཡོང་དུས་རྒྱུ་མེད་པ་བཟོས་པ་ན་འབྲས་བུ་ཡོང་ཡ་ཡོད་མ་རེད། རྒྱུ་མེད་པ་མ་བཟོས་ན་འབྲས་བུ་དེ་མི་འདོད་བཞིན་དུ་ཡོང་བསྡད་ཡ་ཡོང་གི་རེད། ད་དེ་ཡིན་དུས་སྡུག་བསྔལ་དེ་འབྲས་བུ་ཅིག་ཡིན་དུས་ག་ལ་ཕྱིན་ཆད་སྡུག་བསྔལ་མི་འབྱུང་བའི་ཆེད་དུ་རང་གི་ཉེས་པ་དེ་མེད་པ་བྱེད་དགོས་རེད། ད་ཉེས་པ་མེད་པ་བྱེད་ཡ་ལ་ངས་འདི་འགོ་བཙུགས་སྐབས་ལ་ཡ་རང་གི་ཉེས་པ་དེ་སྦས་གཞན་གྱི་ཉེས་པ་དེ་བསྒྲགས་བསྡད་པ་ཡིན་ན་ད་རང་གི་ཉེས་པ་དེ་དག་ཐབས་ཁོ་རང་མི་འདུག་བ། དག་ཐབས་ཁོ་རང་ཡོད་མ། ད་རང་གི་ཉེས་པ་དེ་ཡོད་པ་དེ་ཁས་ལེན་བྱས། དེ་ནས་ཉེས་པ་དེ་བཤད། གཞན་ལ་ཕར་བཤད། ངས་ཉེས་པ་དེ་འདྲ་བྱུང་སོང་། དེ་འདྲ་བཤད་པ་བྱས་པ་ལ་བརྟེན་ནས་དེ་ནས་ཉེས་པ་དག་དགོས་ཀྱི་ཡོད་རེད། མཐོལ་བཤགས་ཟེར། ད་ལྟ་དེ་ངས་ཞུས་པ་ནང་བཞིན་བྱས་ནས། འོ་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ད་ལྟུང་བཤགས་དང་། དེ་ནས་སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་སྤྱི་བཤགས་ལ་སོགས་པ་དེ་ཚོ་བཏོན་ནས་དེ་ནས་བཤགས་པ་བྱེད་དགོས་ཀྱི་འདུག་སྤྱི་བཤགས་དང་ལྟུང་བཤགས་ཟེར་ང་ཚོ་ནམ་རྒྱུན་འདོན་བསྡད་ཀྱི་ཡོད་རེད། ལྟུང་བཤགས་ནི་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་རེད། སྤྱི་བཤགས་དེ་ནི་སློབ་དཔོན་དེ་ག་རེ་ཟེར་བ་དེ། ཨཱརྱ་དེ་བའི་གི་སློབ་མ་ད་སློབ་དཔོན་རྟ་དབྱངས་ཀྱིས་གསུངས་བཞག་པ་ཅིག་རེད་བ། འོ་ད་དེ་ཚོ་གི་ཐོག་ནས་ཆོ་ག་དེའི་ཐོག་ནས་བཤགས་པ་བྱེད་དགོས་ཀྱི་རེད། རང་གི་ཉེས་པ་མེད་པར་བགྱིས། དེ་ནས་དེའི་གཞུག་གུ་དེ་ལ་ཡ། ད་ལ་གཞན་ག་རེ་ཟེར། ལན་ལ་རེ་བ་མ་བྱེད་པར། གཞན་དག་ལ་ནི་ཕན་པར་མཛོད། སྡུག་བསྔལ་སྐྱེ་དགུའི་སྣ་རྒྱས་ཤིང་། བདེ་བ་རླུང་དང་ལྷན་ཅིག་སྤྱད། བྱས་ཙང་ད་ང་ཚོ་གི་མི་ལ་ཡང་ཕན་ཐོགས་བྱེད་ཡག་གི་ཕན་ཐོགས་བསྐྲུན་ཡག་གི་ཕན་ཐོགས་བྱེད་པའི་སྐབས་སུ་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ངས་མི་ལ་ཡང་རོགས་པ་བྱས་ཕན་ཐོགས་བྱས་པ་དེ་མ་འོངས་པ་ལ་ང་ལ་ཁོས་ཕན་བཏགས་ཀྱི་རེད་བསམ་པ་རེ་བ་བྱས་པས་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྣམ་སྨིན་ལ་རེ་བ་བྱས་པས་ན་ཉེས་པ་གསུང་གི་ཡོད་རེད། དེ་ཡིན་དུས་སློབ་དཔོན་ད་ཅིག་གིས་སངས་རྒྱས་བྱམས་པ་མགོན་པོ་གིས་མདོ་སྡེ་རྒྱན་ནང་མ་ཆགས་མ་ཆགས་ཞེ་སྡང་མ་ཆགས་མ་ཆགས་ཆགས་པ་མེད་ཟེར་ཡ་ཅིག་གསུངས་འདུག་བ། འོ་ད་དེའི་འགྲེལ་བཤད་ཅིག་ཡིན་ས་ཡོད། ད་དེ་ཡིན་དུས་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན་ནི། གཅིག་གིས་རྣམ་སྨིན་གྱི་རེ་བ་བྱས་པས་ན་ཉེས་པ་གསུང་གི་ཡོད་རེད། ད་ང་ཚོ་བྱང་ཆུབ་སེམས་དཔའ་མ་ཡིན་པ་ཡིན་ན་ཡང་། གཅིག་གིས་ཐེག་པ་ཆེན་པོ་ཆོས་ལ་གཅིག་གིས་མོས་པ་ཡོད་དེ་ཉིད་ཐེག་པ་ཆེན་པོ་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་ཡང་མོས་པ་ཡོད་དེ་ཉིད་གཅིག་ཡིན་ན། དེ་ནས་རང་ཉིད་ཀྱི་སྒོ་ཀུན་ནས་གཞན་ལ་ཕན་ཐོགས་བྱེད་བྱས་པ་དེ་གཞན་ལ་ཡང་ཕན་ཐོགས་བྱེད་བྱས་པ་དེ་མ་འོངས་པ་ལ་འབྱུང་འགྱུར་ལ་སོ་སོ་ལ་ཕན་དུས་ཕན་ཐོགས་རེ་བ་བྱས་པས་ན་དེ་ནོར་འཁྲུལ་རེད། ཕན་ཐོགས་རེ་བ་བྱེད་རྒྱུ་ཡོད་མ་རེད། ཕར་ཕན་བཏགས་བྱས་པ་དེ་སེམས་པ་རྣམ་དག་ཁོ་ལ་ཕན་ཡག་གི་ཆེད་དུ་བསམ་བློ་བཏང་དགོས་རེད་མ་གཏོགས་མ་འོངས་པ་འབྱུང་འགྱུར་ལ་སོ་སོ་ལ་རེ་བ་བརྒྱབ་པས་ན་དེ་ནོར་འཁྲུལ་རེད། དེ་རྣམ་སྨིན་ལ་རེ་བ་བྱས་པས་ན་དེ་སྦྱིན་པ་དེ་ཡང་དག་པ་ཆགས་ཀྱི་མ་རེད། ཕན་ཐོགས་དེ་ཡང་དག་པ་ཆགས་ཀྱི་མ་རེད། དེ་ཡིན་དུས་གཞན་དག་ལ་ད་ཅིག་གི་རེ་བ་བྱེད་རྒྱུ་ཡོད་མ་རེད་གསུངས་རེད། ང་ཚོ་རེ་བ་ད་ང་རང་ཚོ་མི་ཟེར་མཁན་དེ་ད་ཅིག་གི་རྣམ་སྨིན་གྱི་རེ་ད་ག་རེ་ཟེར་བ་ད། རེ་དོགས་ཀྱིས་ཕུང་དེ་ཉིད་ཀྱི་རེ་བ། རེ་བ་དང་དོགས་པ། རེ་བ་དོགས་པ་ཟེར་དུས་རེ་བ་ཟེར་དུས་གཅིག་ཡོང་གི་མིན་འགྲོ་བསམ་པ་ཅིག་དང་དོགས་པ་ཟེར་དུས་ཡང་གཅིག་ཡོང་གི་མིན་འགྲོ་བསམ་པ་ཅིག་ཡོད་རེད་བ། ད་རེ་དོགས་ཟེར་དུས་རེ་བ་དོགས་པ་གཉིས་ཀྱིས་ཕུང་ནས་ང་ཚོ་སྡུག་བསྔལ་ཟམ་མ་ཆད་ཡོང་བསྡད་ཡ་དེ་རེ་དོགས་ཀྱིས་བཟོ་གི་ཡོད། ད་རེ་བ་བྱེད་རྒྱུ་ཡོད་མ་རེད་གསུང་གི་རེད། དེ་ནས་དེ་གཞུག་གུ་དེ་ལ་ཡ་ད་གཞན་ལ་ཕན་ཐོགས་སྒོ་ཀུན་ནས་བྱེད་ཚར་བའི་རྗེས་ལ་ཡ་ད་སོ་སོ་ལ་ཡ་གཅིག་གིས་གཞན་གྱིས་ད་ཕན་ཐོགས་བྱས་ཚར་བ། གཞན་ལ་ཡང་རྣམ་སྨིན་གྱི་རེ་བ་མེད་པའི་ཐོག་ནས་གཞན་ལ་ཕན་ཐོགས་བྱས་ཚར་བའི་རྗེས་ལ་གཞན་གྱིས་སོ་སོ་ལ་གནོད་པ་འདྲ་པོ་སྐྱེལ་གྱི་ཡོད་ན། སྡུག་བསྔལ་སྐྱེ་ཡག་གི་རྐྱེན་འདྲ་པོ་བྱེད་ཀྱི་ཡོད་ན། ད་སྡུག་བསྔལ་དེ་རང་གཅིག་པུ་གིས་དང་དུ་ལེན་ཡག་རེད་བ། དང་ལེན་ཞུ་ཡག་བསམ་ཡག་འོ་ད་དེ་ངས་ཕར་ཕན་བཏགས་ཡག་དེ་ངས་ཕར་བྱས་ཡག་དེ་ཕན་ཞིག་བཏགས་པ་ཡིན་ཞེས་ཚུར་དེ་གཅིག་གིས་གནོད་པ་འདྲ་པོ་སྐྱེལ་བྱས་ནས་ང་སྡུག་བསྔལ་སྐྱེ་བ་བྱེད་ཀྱི་འདུག་ད་དེ་ག་རེ་རེད། དངོས་གནས་བྱས་ན་ཕར་ཕན་བཏགས་བཞག་པ་དེ་ལ་ཚུར་གཅིག་བཟང་པོ་བྱེད་དགོས་ཚོད་ཅིག་ལ་བཟང་པོ་མ་བྱས་པ་བྱས་ནས་ཚུར་ངན་པ་སྐྱེ་གི་འདུག་སྡུག་བསྔལ་སྐྱེ་བ་བྱེད་ཀྱི་འདུག་བསམ་པའི་བསམ་བློ་བཏང་ཡོང་དུས། ད་སྡུག་བསྔལ་སྐྱེ་བ་བྱེད་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་སྐྱེ་བ་སྔོན་མ་རང་གིས་ཕར་མི་ལ་ཕར་སོ་སོ་མི་ལ་ཕར་བྱས་ཡོད་རེད། མི་ཕར་ཕྱོགས་པོ་གིས་སོ་སོ་ལ་ཡ་དཔེ་ཡག་པོ་ག་ཚད་བྱས་ནས་ད་དུང་ཕར་མི་དེ་ལ་ཕར་གནོད་པ་སྐྱེལ་བྱེད་ཀྱི་འབྲས་བུ་དེ་ད་ལན་པོ་འདྲ་བོ་མི་འདུག་ལན་པོ་ཟེར་ནས་མི་འདུག་ད་འབྲས་བུ་དེ་འཁོར་བ་རེད། དེ་དུས་དེ་བསམ་བློ་བཏང་དགོས་རེད། རང་སྡུག་བསྔལ་གཅིག་པུ་བརྣག་བགྱིས་ཤིང་ཟེར། བརྣག་ཟེར་དུས་ག་ལ་བསམ་པའམ་དྲན་པ། ད་སོ་སོ་གཅིག་པུ་ད་བསམ་བློ་བཏང་བྱེད་དགོས་རེད། དེ་ནས་སོ་སོ་མི་གཞན་དང་མཉམ་དུ་ལ་ཡང་ཡོད་པའི་སྐབས་སུ་ཡང་ད་ལུས་ལ་ཡང་བདེ་བ་སྐྱེ་ཡག་གི་ཟས་དང་ད་ཟས་གོས་ལ་སོགས་པ་དེ་ཚོ་ཆགས་བསྡད་ཡོད་རེད། འོ་ད་དེ་ཚོ་ལུས་ལ་ཡང་ད་ཅིག་གི་སོ་སོ་གི་སོ་སོ་ལ་ཡོད་བསྡད་ཡག་གི་བདེ་བའི་གི་རྒྱུ་དེ་ཚོ་ད་མཉམ་དུ་ལོངས་སྤྱད་དགོས་རེད། གློག་བརྙན་དང་ད་ཅིག་ཡོད་ན་དཔེར་ན། སོ་སོ་ལ་ཡ་ག་རེ་ཟ་མི་གཞན་པ་ཅིག་གིས་ད་ཅིག་གི་སློང་པ་པོ་ཅིག་སླེབས་ཡིན་ན་གློག་བརྙན་འདྲ་བོ་དཔལ་འབྱོར་གློག་བརྙན་འདྲ་བོ་ཅིག་སླེབས་ཡིན་ན་དེ་ལ་ཡ་རང་ཉིད་ཀྱི་ཅིག་གི་བདེ་བའི་རྒྱུ་གི་ཟས་ལ་སོགས་པ་ཕར་ སློང་བ་ལ་ཕར་སྤྲད་ནས་ད་སོ་སོ་མཉམ་དུ་ལ་ཡ་ལོངས་སྤྱད་ཡ། སློང་བ་པོ་དེ་དང་རང་ཉིད་ཀྱི་ད་སོ་སོ་ལ་དཔལ་འབྱོར་ཡོད་བསྡད་པའི་དཔལ་འབྱོར་དེ་ཚོ་སོ་སོ་སློང་བ་པོ་དེ་དང་མཉམ་དུ་ལ་ལོངས་སྤྱད་བྱས་ནས་འཆམ་པོ་ཞིག་བསྡད་དགོས་རེད། ད་སོ་སོ་ལ་སྡུག་བསྔལ་བྱུང་སོང་ན་སྡུག་བསྔལ་དེ་སོ་སོ་རང་གི་ལས་ཀྱིས་བྱས་པ་ཡིན་པ་བསམ་པའི་ཐོག་ནས་ད་སླར་ཡང་སྡུག་བསྔལ་མི་ཡོང་བའི་ཆེད་དུ་དེ་ནས་སློང་བ་པོ་གང་ཟག་ལ་སློང་བ་སྤྲད་ནས་དེ་ནས་མཉམ་དུ་ཡང་ལོངས་སྤྱད་བྱས་ནས་འཆམ་པོ་ཞིག་བསྡད་ཡ་དེ་གལ་ཆེན་པོ་རེད། འཆམ་པོ་ཞིག་བསྡད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཕྱིན་ཆད་སྡུག་བསྔལ་འབྱུང་གི་ཡོད་མ་རེད། འཆམ་པོ་མ་བྱས་པ་ཡིན་ཙང་ཕྱིན་ཆད་སྡུག་བསྔལ་ཡོང་གི་ཡོད་རེད། དཔེར་ན་ཚེ་འདི་ལ་ཆ་བཞག་པ་ཡིན་ན་མི་དེ་དང་དེ་མཉམ་དུ་ལ་ཡ་ད་ང་ཚོ་མཐུན་པོ་མ་བྱས་པ་བྱས་གཅིག་གཅིག་རྒྱག་རེས་བརྒྱབ་བསྡད་ན་ག་དུས་ཡིན་ནའི་སྐྱིད་པོ་ཡོད་མ་རེད་བ། ད་དེ་ཡིན་དུས་ཚེ་འདི་ལ་ཡ་སོ་སོ་མི་དེ་དང་མཉམ་དུ་ལ་ཡ་ད་སློང་བ་པོ་ཡིན་ནའི་འདྲ་སུ་ཡིན་ནའི་དེ་ཚོ་ལ་ཕར་བདེ་བའི་རྒྱུ་འདྲ་བོ་ཟས་འདྲ་བོ་ཕར་སྤྲད་ནས་དེ་ནས་མཉམ་དུ་ལོངས་སྤྱད་ཧ་བོ་བསྡད་པས་ན་དེའི་སྐབས་ལ་ཡ་བདེ་བ་ཐོབ་ཡ་ཅིག་ཡོང་གི་ཡོད་རེད། དེ་མཉམ་དུ་སྤྱད་དགོས་རེད། དེ་སྤྱད་པ་དེ་གི་ཡང་འབྲས་བུ་དེ་སྐྱེ་བ་ཕྱི་མ་ལ་ཕར་ག་རེ་ཡོང་གི་རེད་ཟེར་ན་སོ་སོ་ལ་མི་གཞན་གྱིས་མཐུན་རྐྱེན་རོགས་རམ་སྤྲད་མཁན་ཅིག་འདི་སོ་སོ་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡིན་ན་དཀའ་ངལ་འདི་སེལ་ཡག་གི་བཟོ་འདྲ་ད་རོགས་པ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། བདེ་བ་ཐོབ་ཀྱི་རེད་གསུང་ཡ་ཅིག་དེ་འདྲ་ཅིག་ཡིན་ས་རེད་པ། བདེ་བ་སློང་དང་ལྷན་ཅིག་སྤྱད་ཟེར་དུས་ད་དེ་རེད་ཤག་བདེ་བའི་གི་རྒྱུ་ཟས་གོས་ལ་སོགས་པ་སྤྲད་ཡ། དེ་ཡང་རང་དང་རྦད་དེ་གུས་ཞབས་མེད་པའི་ཐོག་ནས་མ་ཡིན་པ་མཉམ་དུ་རྦད་ཅིག་གི་ཕར་ཕྱོགས་པོ་ཟས་སློང་མཁན་དེ་སྤྱིར་བཏང་ང་ཚོ་ཟས་སློང་པ་པོ་དེ་ཚོ་གང་ག་སྐྱོ་པོ་ཅིག་ཡོང་གི་རེད་བ། གོས་ཀྱི་ཆ་ནས་སྐྱོ་པོ་ཅིག་ཡོང་གི་རེད། མདོག་གི་ཆ་ནས་སྐྱོ་པོ་ཅིག་ཡོང་གི་རེད་བ། རྦད་དེ་སྐྱོ་པོ་ཅིག་ཡོང་དུས་ག་ལ་དེ་ལ་རྦད་དེ་བདེ་བའི་རྒྱུ་ཟས་དང་སྤྲད་པ་ཡིན་ན་ཡང་རྦད་ཡག་པོ་ཐོག་བྱས་ནས་རྦད་བཙོག་སྣང་འདྲ་བོ་བྱས་ཆོག་དེ་འདྲ་མ་བྱེད་ཟེར་ལབ་རེད། རྦད་དེ་ཚུལ་ཉེ་བོ་བྱས་མཉམ་དུ་ཟ་ཡ་ཡིན་ན་མཉམ་དུ་ཟ་བསྡད་ཟ་ཡ་སོགས་དེ་འདྲ་བྱེད་དགོས་ཀྱི་རེད་ཟེར་གྱི་རེད་དོ། དེ་ཡིན་དུས་ང་ཚོ་ཡིན་ན་ད་ནམ་རྒྱུན་མཐོང་མཐོང་པ་རེད་བ། གཅིག་གིས་སྤྲང་པོ་སྐྱོ་པོ་འདྲ་བོ་ཅིག་སླེབས་སོང་ན་དེ་ལ་ཡག་པའི་སྤྲད་ཡོང་དུས་ག་ལ་གཅིག་གིས་ལག་པ་རེག་མ་རེག་སོགས་རེད་ཅིག་ལག་པ་རེག་པ་ཡིན་ན་བཙོག་སྣང་སྐྱེ་ཡ་སོགས་རེད་རེད་བ། གཅིག་གིས་ཐག་རིང་པོ་མཐོང་ཡོང་དུས་ཕར་ཐག་གཅིག་སྤྲད་པའི་དབང་དུ་བཏང་ནས་རྦད་དེ་ག་རེ་ཟེར་བ་ད་མ་གུས་པའི་རྣམ་འགྱུར་འདྲ་བོ་སྤྲད་ཡ་འདུག་འདུག་འོ་དེ་འདྲ་བྱེད་རྒྱུ་ཡོད་མ། དེ་འདྲ་བྱས་པས་ན་རང་ལ་སྐྱེ་བ་ཕྱི་མ་ལ་གཞན་གྱིས་བཀུར་སྟི་ཐོབ་ཀྱི་མ་རེད། གཞན་གྱིས་མ་གུས་པ་བྱེད་ཀྱི་རེད། འོ་དེ་འདྲ་གསུང་དགོས་ཟེར་བ། དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ཡ། ད་ང་རང་ཚོ་འཛམ་བུ་གླིང་འདིའི་གི་མི་འདི་ལ་ཡ་ཡག་པོ་བྱུང་ན་ང་རྒྱལ་སླེབས་ཀྱི་ཡོད་རེད། སྡུག་པོ་བྱུང་ན་སེམས་ཞུམ་བྱས་ནས་རྦད་དེ་སོ་སོ་སོ་རྦད་དེ་གཅིག་པུ་གིས་ད་སེམས་སྡུག་བསྔལ་གྱི་ད་གི་སྡུག་བསྔལ་མནར་བྱས་ནས་ཞུམ་བསྡད་ཡ་དེ་འདྲ་འདུག་དེ་འདྲ་ཞུམ་རྒྱུ་ཡོད་མ་རེད་ཡ། གཅིག་གི་དཔལ་འབྱོར་ཡོད་པའི་སྐབས་ལ་ཡིན་ན་ཡང་ང་རྒྱལ་མི་བྱེད། དཔལ་འབྱོར་མར་ཞུམ་བྱས་ནས་དཔལ་འབྱོར་མར་ཉམས་བྱས་ནས་ཞེ་པོ་ཅིག་ཡོད་པའི་སྐབས་དེ་ལ་ཡང་དཔལ་འབྱོར་ཉམས་པའི་སྐབས་དེ་ལ་ཡང་སེམས་ཞུམ་པ་བྱེད་རྒྱུ་ཡོད་མ་རེད་གསུང་ཡག་གི་རྩ་བ་དེ་འདིར་བཞག་ལྷ་ཡི་ཕུན་ཚོགས་ཐོབ། ལྷ་ཡི་ཕུན་སུམ་ཚོགས་པས་ཀྱང་ཁེངས་པ་ཉིད་དུ་མི་བྱ་ཞིང་། ཡི་དྭགས་བཞིན་དུ་དབུལ་བ་ཡི། རྒུད་པས་ཀྱང་ནི་གཞོམ་མི་བགྱི་གསུངས་རེད། ད་རྒྱལ་པོ་ཆེན་པོ། ད་སྐབས་སུ་བབ་པ་རྒྱལ་པོ་ཆེན་པོ་ལ་གསུངས་ཡོང་དུས་རྒྱལ་པོ་ཆེན་པོ་ད་རྒྱལ་པོ་བདེ་སྤྱོད་བཟང་པོ་དེ། དེའི་ཚེ་དེའི་དུས་ལ་ཡ། སྟོབས་འབྱོར་ཡོད་དེ་ཡིན་ཞེ་པོ་ཅིག་ཡིན་ས་རེད་བ། ད་དཔལ་འབྱོར་གྱི་ཆ་ནས་ད་ལྷ་ཡི་གི་ད་སྟོབས་འབྱོར་འདྲ་བོ་མཉམ་པ་འདྲ་བོ་ཅིག་ཡོང་གི་ཡོད་ས་རེད། ད་སྟོབས་འབྱོར་ཆེན་པོ་ཅིག་ཡིན་ས་རེད། ཡིན་དུས་ག་ལ་ཡ་སྟོབས་འབྱོར་ཆེན་པོ་དེ་འདྲ་གི་ལྷ་ཡི་ཕུན་ཚོགས་དང་མཉམ་པ་འདྲ་བོ་ཅིག་སོ་སོ་ལ་དཔལ་འབྱོར་འདྲ་བོ་བྱུང་བ་ཡིན་པ་ཡིན་ན་ཡང་། ཁེངས་པ་བྱེད་རྒྱུ་ཡོད་མ་རེད་ཟེར། ཁེངས་པ་ཟེར་དུས་རྒྱགས་པ་ཟེར་སྦྱོར་བ་རྒྱགས་པ། ཁེངས་པ་དེ་ལ་གཉིས་ཡོང་གི་འདུག་རྒྱགས་པས་ཁེངས་པ་དང་ང་རྒྱལ་གྱིས་ཁེངས་པ་ཟེར། ད་ལྟ་སྐབས་སུ་བབ་པ་རྒྱགས་པས་ཁེངས་པ་དེ་མིན་འགྲོ། རྒྱགས་པ་གིས་ཁེངས་པ། རྒྱགས་པ་ཟེར་དུས་སེམས་བྱུང་51ནང་ལོགས་ལ་ད་ཀུན་བཏུས་ནང་ལོགས་ལ་སེམས་བྱུང་51བཞག་ཡོང་དུས་ཉེ་བའི་ཉོན་མོངས་དེ་ལ་རྒྱགས་པ་དང་ང་རྒྱལ་ཟེར་གཉིས་ཡོང་གི་འདུག་ང་རྒྱལ་དེ་རྩ་བའི་ཉོན་མོངས་དེ་བྱས། རེད་བ། ང་རྒྱལ་དེ་རྩ་བའི་ཉོན་མོངས་ཡིན་ཟེར་ཡོད། ད་རྒྱགས་པ་དེ་ཉེ་བའི་ཉོན་མོངས་20ནང་ལ་ཡོད་རེད་བ། ད་རྒྱགས་པ་ལབ་དུས་ག་ལ་རང་གི་དཔལ་འབྱོར་ལོངས་སྤྱོད་ལ་ཆགས་ནས་དེ་ནས་ང་དགའ་རོགས་ཅིག་ཡིན་བསམ་པ་ཅིག་ཡོད་རེད་བ། ད་སོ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 ་གི་དཔལ་འབྱོར་གྱི་ཆ་ནས་དཔེ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད། སྟོབས་འབྱོར་ཆེན་པོ་ཡིན་བསམ་པ་དེ་སེམས་ནང་ལོགས་ལ་ཡ་ཁེངས་བསྡད་ཡ་ཅིག་ཡོད་རེད་བ། འོ་དེ་བྱས་པ་དེ་ལ་རྒྱགས་པས་ཁེངས་པ་ཟེར་ལབ་རེད། ང་རྒྱལ་གྱིས་ཁེངས་པ་དེ་ད་སོ་སོ་ལ་དཔལ་འབྱོར་ཡོད་པ་རྒྱུ་མཚན་དུ་བྱས་ནས་གཞན་གཅིག་ལ་ལྟོས་ཏེ་ང་ཡག་ག་ཡིན་བསམ་པའི་ལྟོས་ཆ་ཅིག་བཞག་བྱས་ནས་རེད་བ། གཞན་ཁོ་ཚོ་ད་སྐྱོ་པོ་རེད། ཁོ་ཚོ་ད་ཡག་པོ་ཡོད་མ་རེད། ངའི་གི་དཔལ་འབྱོར་དེ་ཡག་ག་རེད། ང་ཡག་ག་རེད་ཟེར་འཇོག་རེད་བ། གཞན་དམའ་བ་བཏང་ནས་གཞན་ལ་མ་གུས་པའི་ཐོག་ནས་འགྲན་ཟླ་བྱེད་ས་འདྲ་བོ་ཅིག་བཞག་ནས་དེ་ལ་ཡང་ཁོ་དམའ་བར་བཏང་། སོ་སོ་ཡང་མཐོ་བར་བསྡད་ནས་དེ་སེམས་ཁེངས་པ་བྱེད། འོ་དེ་ལ་རྒྱགས་པས་ཁེངས་པ་ཟེར། ད་ཁོ་གཉིས་ཁེངས་པ་དེ་འདྲ་གི་ཡོད་མ་རེད། ཡིན་དུས་ད་ལྟ་དེ་ཕལ་ཆེར་རྒྱགས་པས་ཁེངས་པ་དེ་ཡིན་ཟེར། དཔལ་འབྱོར་ལོངས་སྤྱོད་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་སེམས་ཁེངས་ཤིང་བསྡད་རྒྱུ་ཡོད་མ་རེད། ལས་རྒྱུ་འབྲས་བསམ་བློ་བཏང་དགོས་ཡོད་རེད། ད་ལྟ་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ཡང་སྐྱེ་བ་སྔོན་མ་ལས་ངན་བཟང་པོ་བསགས་པ་ལ་བརྟེན་ནས་སྦྱིན་པའི་ཕན་ཡོན་སྦྱིན་པ་བསགས་པ་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་བ་རེད། ཅིག་བསོད་ནམས་སྟོབས་ཆེན་པོ་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་བ་ཡིན་དུས་ད་སོ་སོ་ད་ལྟ་ཐོབ་བསྡད་པ་དེ་ཞེ་པོ་ཡིན་བསམ་པའི་བསམ་བློ་བཏང་རྒྱུ་ཡོད་མ་རེད། ད་སྐྱེ་བ་ཕྱི་མ་ལ་ཡང་དེ་དང་དེ་བཞིན་ཡོང་ཡག་གི་ཆེད་དུ་དེ་ནས་ཡང་སྦྱིན་པའི་གི་ཉམས་ལེན་དེ་འདྲ་བྱེད་དགོས་ཡ་དང་དེ་འདྲ་བྱེད་དགོས་རེད་གསུངས་རེད་བ། ཁེངས་པ་ཉིད་དུ་མི་བྱ་ཞིང་། ད་ཡི་དྭགས་བཞིན་དུ་དབུལ་བ་ཡི། རྒུད་པས་ཀྱང་ནི་གཞོམ་མི་བྱ་ཟེར། ད་སོ་སོ་དཔལ་འབྱོར་དེ་ཚོ་ཟད་ནས་རེད་བ། ཟད་ནས་ཟ་ཡ་མེད་བཏུང་ཡ་མེད། དེ་ནས་སྐམ་པོ་ཆགས་ནས་རི་དྭགས་ཡི་དྭགས་ནང་བཞིན། ཡི་དྭགས་ཟེར་དུས་ད་བཀྲེས་སྐོམ་གྱིས་མནར་བྱས་ནས་རེད་བ། རྦད་དེ་ བཏུང་ཡག་མ་རག་ཟ་ཡག་མ་རག་རེད་བ། གནས་ཁང་མ་རག་པ་དེ་འདྲའི་སྐབས་དཔེ་ཞེ་པོ་ཅིག་ཕར་ཡི་དྭགས་ནང་བཞིན་ཆགས་པ་ཡིན་ནའི་སེམས་ཞུམ་རྒྱུ་ཡོད་མ་རེད། ད་དེ་སྐྱེ་བ་སྔོན་མ་ལས་ཀྱི་ངན་པ་བྱས་པའི་འབྲས་བུ། ད་སེར་སྣ་བྱས་པའི་འབྲས་བུ་རེད་བྱས་ནས་བཏང་དགོས། བསམ་བློ་བཏང་དགོས་ཡ་ཅིག་རེད་བ། ད་ལྟ་དེའི་སྔོན་ལ་ཡང་དཔལ་འབྱོར་ལོངས་སྤྱོད་རྒྱ་ཆེན་པོ་ཐོབ་ཡ་དེ་སྦྱིན་པ་བཏང་བའི་འབྲས་བུ་རེད། ང་རང་གི་སྐྱེ་བ་སྔོན་མ་སྦྱིན་པ་བཏང་བའི་འབྲས་བུ་རེད་བྱས་ནས་བསམ་བློ་འཁོར་ཡོད་ན། ལས་རྒྱུ་འབྲས་བསམ་བློ་སྐྱེ་བ་སྔ་ཕྱི་བསམ་བློ་བཏང་པས་ན་སྐྱེ་བ་རྗེས་མ་ལ་ཡང་མ་འོངས་པ་དེ་འདྲ་ཡོང་ཡ་གི་བསམ་བློ་ཅིག་འཁོར་གྱི་ཡོད་རེད་བ། ད་སོ་སོ་དཔེ་དེ་ལུས་པོ་ལ་ཡང་གཅིག་གིས་ཟས་གོས་ཀྱིས་མནར་བྱས་ནས་ཟ་ཡ་མ་རག་བཏུང་ཡ་མ་རག་པ་སྐབས་ལ་ཡང་དཔེ་དེ་ཡི་དྭགས་ནང་བཞིན་དཔེ་དེ་བཀྲེས་སྐོམ་མནར་བསྡད་པའི་སྐབས་དེ་ལ་ཡང་བསམ་བློ་ག་རེ་བཏང་དགོས་རེད། སེམས་ཞུམ་ཞིག་བསྡད་རྒྱུ་ཡོད་མ་རེད། སེམས་འཕར་དགོས་རེད། ད་ང་རང་གི་སྐྱེ་བ་སྔོན་མ་གི་སེར་སྣ་བྱས་པའི་འབྲས་བུ་དེ་ད་འཁོར་བ་རེད། འགྲིག་སོང་། ད་ལྟའི་ལུས་རྟེན་འདི་ལ་འཁོར་ན་ཡག་པོ་བྱུང་ཤག་བསམ་པ། ད་ད་དུང་སེམས་ཞུམ་རྒྱུའི་སྐབས་ལ་ཡང་སེམས་སྤར་དགོས་རེད། སྐྱེ་བ་སྔོན་མ་གི་ད་ལས་ངན་པ་དེ་ད་ལྟའི་ལུས་རྟེན་འདིའི་སྒང་ལ་སྨིན་སོང་། ད་སྐྱེ་བ་ཕྱི་མ་ཕན་ཆད་ལ་ལུས་རྟེན་འདིའི་སྒང་། སྐྱེ་བ་ཕྱི་མ་ཕན་ཆད་ཀྱི་གང་ཟག་འདི་གི་ལུས་རྟེན་ལ་སྨིན་མི་དགོས་པ་ཆགས་སོང་བྱས་ནས་སེམས་ཡང་སྤར་དགོས་རེད། སེམས་ཞུམ་རྒྱུ་ཡོད་མ་རེད་ཟེར་ཅིག་སེམས་གུས་པས་ཀྱང་ནི་གཞོམ་མི་བགྱི། ག་ས་གུས་པས་ཀྱང་ནི་གཞོམ་མི་བགྱི་ཟེར། འོ་ད་དེ་རེད། འོ་ཡ། དེ་ནས་དེ་བྱས། དེ་ནས་ད་དེ་ད་བསམ་བློ་བཏང་ཕྱོགས་དེ་རེད་རོ། དཔལ་འབྱོར་ཡོད་པའི་སྐབས་ཅིག་དང་དཔལ་འབྱོར་མེད་པའི་སྐབས་དེ་ལ་ཡང་སེམས་མཐོ་དམན་འགྲོ་ཡ་དེ་སྤར་ཡ་དེ་གསུང་གི་ཡོད་རེད་རོ། སེམས་མཐོ་བའི་སྐབས་ལ་མར་བཅག་དགོས་ཀྱི་ཡོད་རེད། སེམས་ཞུམ་པའི་སྐབས་ལ་ཡར་སྤར་དགོས་ཀྱི་ཡོད་རེད་རོ། ང་ཚོ་ནམ་རྒྱུན་སེམས་འདུག་རོ། ང་ཚོ་ནམ་རྒྱུན་མི་ད་སྤྱིར་བཏང་སྐད་ཆ་བཤད་པས་ན་སེམས་མཐོ་པོ་ཆགས་པའི་སྐབས་དེ་ལ་ཡང་མི་རྟག་པ་བསམ་བློ་བཏང་ནས་མར་ཞུམ་པ་བྱེད་དགོས་ཡ། སེམས་ཤེས་ག་རེ་ཟེར་བ་ད་སོ་སོ་མར་དམའ་བོ་ཆགས་པའི་སྐབས་ལ་ཡང་བྱམས་པ་དང་སྙིང་རྗེ་ཕན་ཡོན་བསམ་ནས་ཡར་སྤར་དགོས་ཡ། འོ་དེ་འདྲའི་ནམ་རྒྱུན་གསུང་གི་ཡོད་རེད་བ། སེམས་སྤར་སྟངས་འདྲ་བོ་ཅིག་ནམ་རྒྱུན་ཡོངས་གྲགས་བྱས་པས་ན་སེམས་སྤར་སྟངས་འདྲ་བོ་དེ་དེ་འདྲའི་གསུང་གི་འདུག་ཞེ་པོ་ཅིག་ད་སོ་སོ་ལུས་རྟེན་སྒང་ལ་ཡང་གྲ་འགྲིག་པོ་རེ་ཅིག་ཡོད་དུས་སྒང་ལ་ཞེ་པོ་ཅིག་ཡིན་བསམ་པའི་གི་ང་རྒྱལ་ཡོད་པའི་སྐབས་ལ་ཡང་ད་མི་རྟག་པ་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། ད་སྐྱེ་བའི་དམ་པ་འཆི་འགྱུར་རེད། འཆི་བ་དེ་ངེས་པ་ཡོད་མ་རེད། འཆི་བའི་སྐབས་ལ་ཡང་དཔལ་འབྱོར་ལོངས་སྤྱོད་ཡིན་ནའི་ཐོབ་གོ་ས་ག་རེ་ཡིན་ན་ཡང་མཉམ་དུ་འགྲོ་ཡ་ཅིག་མེད་པ་ཅིག་བསམ་བློ་བཏང་ཡོང་དུས་དེ་ནི་ཞེ་པོ་ང་རྒྱལ་དེ་ཞུམ་འགྲོ་ཡ་ཅིག་ཡོང་གི་རེད་བ། ད་སེམས་ཞུམ་བསྡད་པའི་སྐབས་དེ་ལ་ཡང་བྱམས་པ་དང་སྙིང་རྗེ་དང་དེ་ཚོ་བསམ་བློ་བཏང་བས་ན་ང་དང་ང་འདྲ་བའི་སེམས་ཅན་ཐམས་ཅད་མཐའ་ཡས་པ་ཅིག་ཡོད་རེད། སེམས་ཅན་མཐའ་ཡས་པ་ཅིག་ཡོད་རེད། སེམས་ཅན་མཐའ་ཡས་པ་དེ་ཚོ་ང་དང་ང་འདྲ་བ་སྡུག་བསྔལ་མྱོང་བྱས་བསྡད་དེ་དུས་ང་རང་གཅིག་པུ་སྡུག་བསྔལ་ཁུར་བྱས་བསྡད་ན་ད་རུང་ཡག་ཁོ་རང་མི་འདུག་ཁྲེལ་མེད་པ་རེད་ཤག་མ་གི་སེམས་ཅན་འདི་དག་ང་རང་གི་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། ད་དེ་ཚོ་སྡུག་བསྔལ་གྱིས་མནར། བདེ་བས་ཕོངས་བསྡད་མཁན་ཅིག་ཡོད་དུས་དེ་ཚོ་སྡུག་བསྔལ་ལས་བྲལ་ཡ་ཅིག་དང་བདེ་བ་ཐོབ་པ་ཅིག་བྱེད་ན་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་ཡང་བློ་ཡར་སླེབས་ཡོང་དུས་སེམས་ད་གིན་དཔེ་དེ་ང་མ་གཏོགས་མི་འདུག་བསམ་པའི་གི་ང་དཔེ་དཀའ་ངལ་ཆེ་ཤོས་རེད་ཤག་བསམ་པའི་སེམས་མར་ཞུམ་བསྡད་པའི་སྐབས་ལ་ཡང་སེམས་འཕར་ཡ་ཅིག་བྱམས་པའི་གི་སྙིང་རྗེ། བྱམས་པ་དང་སྙིང་རྗེ་གི་སེམས་ཡར་འཕར་ཡ་ཅིག་འོ་མི་རྟག་པའི་སེམས་མར་ད་མར་བཅག་ཡ་ཅིག་གསུང་གི་ཡོད་རེད། ད་ད་ལྟ་རྩ་བ་འདི་ནང་ལ་བྱས་པས་ན་ཁེངས་པ་ཡིས་ནི་མི་ཆགས་ཤིང་། ད་དེ་ཚོ་རེད། དེ་འདྲས་རེད། རེད་བ། དཔལ་འབྱོར་ལོངས་སྤྱོད་ཡིན་ནའི་སྐྱེ་བ་སྔ་ཕྱི་བསམ་བློ་བཏང་ནས་སྐྱེ་བ་སྔ་མ་གི་ལས་ཀྱི་འབྲས་བུ་ཡིན་པ། དཔལ་འབྱོར་ཉམས་རྒུད་ཕྱིན་པ་དེ་ཡང་སྐྱེ་བ་སྔ་མ་འབྲས་བུ་ཡིན་པ་བསམ་བློ་བཏང་ཡོང་དུས། སྐྱེ་བ་སྔ་ཕྱི་བསམ་བློ་བཏང་ཡོང་དུས་ད་དཔེ་གལ་ཆེན་པོ་རེད་འདུག་བ། སྐྱེ་བ་སྔ་ཕྱི་གཉིས་ཀྱི་ཐོག་ནས་དེ་ནི་ལས་དཀར་ནག་སྒྲུབ་ཡ། ལས་དཀར་ནག་སྤང་བླང་བྱེད་ཡ་དེ་ཡོང་གི་ཡོད་རེད། སྐྱེ་བ་སྔ་ཕྱི་ཁས་བླང་དགོས། དང་པོ་ང་ཚོ་དེ་གསུངས་འདུག་བ། ག་རེ་ཟེར་བ་རེད་ད། ནང་པ་སངས་རྒྱས་པའི་ཆོས་ཟེར་གྱི་ཆོས་དེ་རྣམ་པར་དག་པ་བྱེད་པ་ལ་སྐྱེ་བ་སྔ་ཕྱི་ངེས་པར་དུ་ཁས་ལེན་དགོས་རེད། སྐྱེ་བ་སྔ་ཕྱི་སྒྲུབ་དགོས་ཀྱི་ཡོད་རེད་རོ། སྐྱེ་བ་སྔ་མ་དང་ཕྱི་མ་གཉིས་དེ་རིགས་པའི་ཐོག་ནས་སྒྲུབ་དགོས་རེད། སྐྱེ་བ་སྔ་མ་རིགས་པའི་ཐོག་ནས་སྒྲུབ། ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་ཡོང་དུས་སྐྱེ་བ་སྔ་མ་དེ་རིགས་པའི་ཐོག་ནས་སྒྲུབ་པ་དང་ལུང་གི་སྒོ་ནས་སྒྲུབ་པ་ཟེར་གཉིས་ཡོང་གི་འདུག་ད་རིགས་པའི་ཐོག་ནས་སྒྲུབ་པ་དང་རིགས་པའི་ཐོག་ནས་སྒྲུབ་པ་དེ་གཞི་ལྔ་ཞིག་ཡོད་རེད། ལུང་གི་ཐོག་ནས་སྒྲུབ་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལུང་ཅིག་དྲངས་ཡོད་རེད་བ། ལུང་ཡོད་རེད་བ། འོ་སྐྱེ་བ་སྔ་མ་ཡོད་པ་དེ་ལུང་གི་ཐོག་ནས་གསུངས་བཞག་པ་ཡོད་རེད་བ། འོ་དེ་ཚོ་གི་ཐོག་ནས་ད་སྐྱེ་བ་སྔ་ཕྱི་དེ་གས། སྐྱེ་བ་སྔ་ཕྱི་ཡོད་པ་དེ་ཚད་མ་རྙེད་པ་ཅིག་ཡོད་པ་ཡིན་ན། དེ་ནས་སྐྱེ་བ་སྔ་ཕྱི་ནས། སྐྱེ་བ་སྔ་ཕྱི་ཡོད་པ་ཅིག་རང་གི་རིགས་པའི་ཐོག་ནས་རིགས་པ་བཀོད་ནས་ཚད་མས་གྲུབ་པ་ཅིག་ཡོད་པ་ཡིན་ན། དེ་ནས་སྐྱེ་བ་སྔ་མ་གི་ད་ལྟའི་གི་ལུས་རྟེན་འདི་ལ་ཡང་བདེ་བ་ཐོབ་པའི་སྐབས་ལ་ཞེ་པོ་ཅིག་དཀྲོག་དཀྲོག་བྱེད་ཡ་ཅིག་ཡོད་རེད་བ། འོ་དེ་མི་ཡོང་ཡ། སྡུག་བསྔལ་བྱུང་བའི་སྐབས་ལ་ཞེ་པོ་ཅིག་སེམས་ཞུམ་བསྡད་ཡ་དེ་མི་ཡོང་ཡ། ད་དུང་ཡང་སྐྱེ་བ་བརྒྱུད་ནས་ཕར་འགྲོ་དགོས་ཡོད་བསམ་པའི་བསམ་བློ་བཏང་ཡོང་དུས། དེ་ནས་ཚེ་འདིའི་སྒང་ལ་བདེ་བ་སྒྲུབ་ཡག་གི་རྒྱུ་དེ་དང་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ཕར་སྤང་བླང་བྱེད་ཡག་དང་བདེ་བའི་རྒྱུ་དེ་སྒྲུབ་ཡག་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སྐྱེ་བ་སྔ་ཕྱི་བསམ་ཡག་དེ་དཔེ་གལ་ཆེན་པོ་རེད་འདུག་དང་པོ་སངས་རྒྱས་པའི་ཆོས་ཡང་དག་པ་ཅིག་བྱེད་པ་ལ། ཤེས་པ་བྱེད་པ་ལ་སྐྱེ་བ་སྔ་ཕྱི་ཡག་པོ་ཅིག་བསམ་བློ་བཏང་དགོས་འདུག་སྐྱེ་བ་སྔ་ཕྱི་ཅིག་རིགས་པའི་ཐོག་ནས་སྒྲུབ་ཡང་དག་པ་བྱེད་པས་ན། དེ་ནི་གཞི་ནས་ཅིག་གི་ཆོས་ལ་ཞུགས་པ་ཡིན་ན་དངོས་གནས་བྲོ་བ་ཡོད་རེད་རོ། བྲོ་བ་ག་ཡ་ཅིག་ཡོང་གི་རེད་བ། ད་ང་ཚོ་སྐྱེ་བ་སྔ་ཕྱི་དེ། སྐྱེ་བ་སྔ་མ་ཡོད་རེད་ཟེར་ནས་ཅིག་གིས་ཁ་ནས་བཤད་ཡོང་དུས་ད་དེ་སྡུམ་བདེ་པོ་ཅིག་འདུག་བ། སྡུམ་བདེ་པོ་ཅིག་ཡིན་ནའི་སེམས་ནང་ལོགས་ལ་ཚོར་བ་ཡོད་པ་དེ་སླེབས་ཐུབ་ཡོད་མ་རེད། ད་ལྟ་ང་ཚོ་མ་སླེབས་ཙང་ད་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་ཡོད་པ་དེ་སེམས་གཏིང་ནས་རྦད་དེ་ངེས་པ་རྙེད་པ་ཅིག་མ་བྱུང་ཙང་། དེ་ནས་ཚེ་འདིའི་སྒང་ལ་ཡང་བདེ་སྡུག་བྱུང་ཡོང་དུས་སྒང་ལ་སྐྱིད་མ་བཞག་སྡུག་མ་བཞག་ཟེར་དེ་ཆགས་ཡོང་གི་འདུག་བ། སྐྱིད་པོ་བྱུང་བའི་སྒང་ལ་སྐྱིད་མ་བཞག་པ་བྱས་ནས་ང་ཚོས་རྦད་དེ་འདྲ་མ་རེ་བྱེད་ཀྱི་ཡོད་རེད། སྡུག་པོ་བྱུང་བའི་སྒང་ལ་སྡུག་མ་བཞག་པ་བྱས་ནས་ང་ཚོ་ ཐ་མ་དེ་ལ་དཔེ་ད་འཛམ་བུ་གླིང་ནང་རང་སྲོག་བཅད་མཁན་དེ་ཚོ་སྡུག་མ་ཁྱབ་པ་བྱས་ནས་རང་སྲོག་བཅད་ཀྱི་ཡོད་རེད་བ། སྐྱིད་མ་ཁྱབ་པ་ཐོག་ནས་དེ་ནས་སོ་སོ་ལ་དཔལ་འབྱོར་ལོངས་སྤྱོད་ཡོད་པ་དེ་འདྲ་མ་འདྲ་གཏོར། དེ་ནས་ཐ་མ་དེ་ལ་སྤྲང་པོ་ཆགས་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་ཨོ་བྱས་ཙང་སྐྱིད་མ་ཁྱབ་སྡུག་མ་ཁྱབ་ཡོང་ཡ་གི་རྐྱེན་རྩ་འདྲ་པོ་ག་པར་ཐུག་གི་རེད་ལབ་ན། སྐྱེ་བ་སྔ་ཕྱི་ཟེར་ཅིག་ངེས་པ་རྙེད་པའི་གི་བློ་དེ་མེད་པ་ཡིན་ཙང་དེ་ནས་སྐྱིད་མ་ཁྱབ་སྡུག་མ་ཁྱབ་བཟོ་ཆགས་རེད། སྐྱེ་བ་སྔ་ཕྱི་ཡོད་པ་ཚད་མས་ངེས་པ་རྙེད་པ་ཅིག་ཡོད་ན། ད་ལྟ་སྡུག་བསྔལ་བྱུང་བའི་སྒང་ལ་སྐྱེ་བ་སྔ་མ་གིས་བྱས་པ་ཡིན་པ། ད་ལྟ་བདེ་བ་བྱུང་བ་དེ་སྐྱེ་བ་སྔ་མ་གིས་བྱས་པ་ཡིན་པ། ད་སྐྱེ་བ་ཕྱི་མ་ལ་འགྲོ་དུས་སྒང་ལ་ད་ལྟའི་གི་ག་རེ་བྱེད་དགོས་རེད། རྒྱུ་སྤང་བླང་བྱེད་ཡ་ཅིག་ད་རྒྱུ་དེ་བླང་བྱ་ཅིག་དང་དོར་བྱ་ཅིག་ཡོད་རེད། དེ་ཚོ་ཡང་དག་པར་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་པ་རེད་བ། ཨོ་ད་དེ་འདྲའི་ངས་འཕྲོས་བཤད་ད་དེ་འདྲའི་བྱེད་དགོས་རེད། ད་དེའི་གཞུག་གུ་དེ་ལ་ཡང་རྩ་བ་དེ་ག་རེ་ཟེར་ན། བདེན་པ་གང་གིས་རང་དོན་ལ། རྒྱལ་སྲིད་ཉམས་པར་གྱུར་ན་ཡང་། རང་གི་དོན་ལ་རྟག་སྤྱོད་ཅིང་། དེ་ལས་གཞན་མ་མི་བགྱིའོ་ཟེར། ད་དེ་ཡིན་དུས་ད་དེ་གའི་བདེན་པ་བཤད་ཡ་རེད་བ། སྐད་ཆ་བཤད་ཡ་དེ་ང་ཚོའི་ངག་གི་ཆ་ནས་བདེན་པ་བཤད་ཡ་དང་རྫུན་མ་བཤད་ཡ་ཟེར་གཉིས་དགོས་རེད། རྫུན་སྤང་དགོས་རེད་གསུངས་རེད། བདེན་པ་སྒྲུབ་དགོས་རེད་གསུངས་རེད། བདེན་པ་དེ་ཡང་གཞན་གྱི་དོན་དུ་ཟེར། ད་གཞན་དོན་བྱས་ནས། ད་རང་དོན་གྱི་བདེན་པ་བཤད་ཡ་དང་གཞན་དོན་གྱི་བདེན་པ་བཤད་ཡ་གཉིས་ཡོང་གི་རེད་བ། ད་ད་ལྟ་སྐབས་སུ་བབ་པ་ད་ང་ཚོ་ཐེག་པ་ཆེན་པོ་ཆོས་བྱེད་མཁན་ཅིག་ཡིན་ཙང་གཞན་གྱི་དོན་དུ་བདེན་པ་བཤད་ཡ། ད་གཞན་གྱི་དོན་དུ་བདེན་པ་བཤད་ནས་སོ་སོ་ལ་ཡ་ཚེ་འདི་ལ་ཡ་གྱོང་ཆེན་པོ་ཅིག་རག་པ་ཡིན་ན་ཡང་དེ་འགྲིག་པ་རེད་གསུངས་རེད་རོ། ཚེ་འདི་ལ་གྱོང་རག་ནས་སྐྱེ་བ་ཕྱི་མ་ལ་ད་བདེ་སྐྱིད་ཡང་དག་པ་ཅིག་ཐོབ་ཡ་ཡོང་གི་ཡོད་རེད། ཡིན་དུས་ག་ལ་ཚེ་འདི་གི་ཆེད་དུ་འོ་ད་མི་གཞན་ལ་ཡང་རྫུན་བཤད་ནས་སོ་སོ་ལ་ཅིག་གི་ག་རེ་ཟེར་བ་རེད། མི་གཞན་ལ་རྫུན་བཤད་ནས་སོ་སོ་ལ་ཚེ་འདི་ལ་ཡང་ལྟོ་གོས་ཞེ་པོ་ཅིག་རྒྱས་པ་ཐོབ་པ་ཡིན་ན་ད་དེ་ནོར་འཁྲུལ་རེད། ཚེ་འདི་ལ་ཙམ་མ་གཏོགས་སྐྱེ་བ་ཕྱི་མ་གྱོང་རག་ཡ་ཞིག་ཡོང་གི་རེད། ད་མི་ལ་རྫུན་བཤད་ཚར་བ། མི་ལ་རྫུན་བཤད་ཚར་རེད། རང་དོན་གྱི་ཆེད་དུ་གཞན་ལ་རྫུན་བཤད་ཡ། གཞན་དོན་གྱི་ཆེད་དུ་གཞན་ལ་བདེན་པ་བཤད་པ་གཉིས་ད་དགེ་སྐྱོན་གསུང་གི་འདུག་བ། གཞན་གྱི་དོན་དུ་སོ་སོ་ལ་ཡ། གཞན་གྱི་དོན་དུ་སོ་སོ་གི་བདེན་པ་བཤད་བྱས་ནས་སོ་སོ་ལ་གྱོང་ཆེན་པོ་ཅིག་རག་པ་ཡིན་ན་གང་ཡང་མ་རེད། ཚེ་འདི་ལ་ཡ་ཚེ་འདི་ཙམ་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་ཁྱེད་རང་ལ་བདེན་པ་ཐོབ་ཡ་ཅིག་དང་། བདེ་བ་ཐོབ་ཡ་ཅིག་ཡོང་གི་རེད། ད་རང་དོན་གྱི་ཆེད་དུ་རང་གི་དོན་དུ་དེ་ནས་གཞན་ལ་ཡ། གནོད་འཚེ་ཡོད་དེ་ཡིན་ཕྱིར་རོ། རང་གི་དོན་དུ་གཞན་ལ་ཡ་ད་ཅིག་གི་རང་དོན་གྱི་ད་རྒྱལ་སྲིད་ཐོབ་ཡ་ཡིན་ནའི་འདྲ་འདུག་ཐོབ་དང་གོ་ས་ཐོབ་ཡ་ཡིན་ནའི་འདྲ་འདུག་དེ་འདྲའི་ཐོབ་ཡ་གི་ཆེད་དུ་གཞན་ལ་རྫུན་བཤད་པས་ན། ད་རྫུན་བཤད་པ་ལ་བརྟེན་ནས་སོ་སོ་ལ་ཡ་བདེན་པ་འདྲ་བོ་ག་རེ་ཟེར་བ། ད་ཚེ་འདི་གི་ལྟོ་གོས་གཏམ་གསུམ་ཞེ་པོ་རྒྱས་པ་ཐོབ་པས་ན་ད་དེ་གྱོང་ཆེན་པོ་རེད། སྐྱེ་བ་ཕྱི་མ་ལའང་ཁྱེད་རང་སྡུག་བསྔལ་མྱོང་བས། ང་ཚོ་ཆོས་བྱེད་ཡ་དེ་ག་རེ་ཆེད་དུ་བྱེད་དགོས་རེད་ཟེར་ན། སྐྱེ་བ་ཕྱི་མའི་ཆེད་དུ་བྱེད་དགོས་རེད་མ་གཏོགས་ཚེ་འདིའི་ཆེད་དུ་ཆོས་བྱེད་ཀྱི་ཡོད་མ་རེད། ཚེ་འདིའི་ཆེད་དུ་ད་ཆོས་བྱེད་དགོས་མ་རེད། གང་ཡིན་ཟེར་ན་ཚོང་རྒྱག་རེད་བ། དཔལ་འབྱོར་དེ་འདྲ་བསགས་བྱས་ནས་ད་གཅིག་གི་རྣམ་པ་སྣ་ཚོགས་བྱེད་ཡ་འདུག་བ། དཔལ་འབྱོར་བསགས་ཡ་ཆེད་དུ་རྣམ་པ་སྣ་ཚོགས་སྒོ་ཀུན་ནས་ད་བྱེད་ཡ་ཡོད་རེད་བ། ད་དེ་མ་ཡིན་པ་ང་ཚོ་ཆོས་བྱེད་ཡ་དེ་སྐྱེ་བ་ཕྱི་མ་ལ་ཡ་བདེ་བ་ཐོབ་ཡ་དང་སྡུག་བསྔལ་མ་ཐོབ་ཡ་གི་ཐབས་ཤེས་བྱེད་ཡ་གི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་བྱས་ཙང་གཞན་གྱི་དོན་དུ་བདེན་པ་བཤད་བྱས་ནས་སོ་སོ་རྒྱལ་སྲིད་ཉམས་པ་ཡིན་ནའི། ད་རྒྱལ་པོ་ཆེན་པོ་ལ་བཞག་ཡོད་ན། ཁྱེད་རང་གིས་གཞན་དོན་གྱི་ཆེད་དུ་རྫུན་བཤད་ཡ་དང་བདེན་པ་བཤད་ཡ་གཉིས་ཀྱི་ནང་ནས་རྫུན་དེ་སྤངས་ནས་བདེན་པ་བཤད་པ་འདི་གིས་ཁྱེད་རང་ལ་ཡ་ཐོབ་གོ་ས་འདྲ་བོ་རྒྱལ་སྲིད་འདྲ་བོ་ཉམས་པར་གྱུར་པ་ཡིན་ན་དེ་སྐྱོན་ཡོད་མ་རེད། དེ་འགྲིག་གི་ཡོད་རེད། ཁྱེད་རང་ཡག་པོ་བྱུང་ཡོད་རེད། ད་རང་གི་དོན་དུ་སོ་སོ་གིས་ད་རྒྱལ་སྲིད་དང་དེ་འདྲས་ཉམས་པ་མེད་པ་ཡོང་ཡག་གི་ཆེད་དུ་གཞན་ལ་རྫུན་བཤད་པ་ཡིན་ན་ད་དེ་ནོར་འཁྲུལ་རེད། དེ་བྱེད་རྒྱུ་ཡོད་མ་རེད། དེ་བྱས་པ་ཡིན་ན་སྐྱེ་བ་བརྒྱུད་ནས་ཁྱེད་རང་ལ་ཡང་རྫུན་བཤད་པའི་འབྲས་བུ་དེ་ང་ཚོ་ཡ་གི་རིན་ཆེན་ཕྲེང་བ་ལེའུ་དང་པོ་ནང་ཡོད་པ། རིན་ཆེན་ཕྲེང་བ་ལེའུ་དང་པོ་ནང་ལོགས་རྫུན་བཤད་ན་ངན་སོང་སྐྱེ་གི་ཡོད་པ། ཁ་སང་ང་ཚོ་ངན་སོང་སྐྱེ་ཡ་རྒྱུ་ངན་སོང་སྐྱེ་ཡ་ལོ་རྒྱུས་དེ་ངས་ག་རེ་བཤད་རེད་ཟེར་ན། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་བླ་མ་དང་ཇོ་བོ་རྗེ་གིས་བཀའ་གདམས་ཕ་ཆོས་གསུངས་པའི་སྐབས་སུ། དེ་ནས་ཅིག་གི་མི་དགེ་བ་བཅུ་གི་རྣམ་སྨིན་གྱི་འབྲས་བུ་གསུངས་བཞག་འཇོག་གི་གཞུང་དེ་ངས་ངོ་སྤྲོད་ཞུས་ཡིན་པ། ད་མི་དགེ་བ་བཅུ་ག་བཅུ་ཆ་ལོག་གི་འབྲས་བུ་དེ་ངན་སོང་སྐྱེ་ཡ་ཡོད་པ་བཤད་ཡིན་པ། ངན་སོང་སྐྱེ་ཡ་གསུང་གི་འདུག་བ། དེ་ནང་ལོགས་གཞུང་དེ་ནང་ལོགས་ལ་མི་དགེ་བ་བཅུ་ཆ་སྤྱད་པ་ཡིན་ན། མི་དགེ་བ་བཅུ་ཆ་བཅུ་བྱེད་རོགས། ད་དེ་ཚོ་ག་རེ་སྤྱད་པ་ཡིན་ན་ཡང་འབྲས་བུ་ངན་སོང་ལ་སྐྱེ་ཡ་ཡོད་པ་བཤད་མ་དགོས་པ་བྱས། ངན་སོང་སྐྱེ་གི་རེད་བྱས་ནས་གསུངས་འདུག་བ། ད་རྒྱུ་མཐུན་གྱི་འབྲས་བུ་ནི་ཚེ་ཐུང་ཐུང་དང་ནད་མང་པོ་ག་ས། རྫུན་བཤད་པའི་གི་ད་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཡང་དུས་རྟག་ཏུ་སྐྱེ་བ་རྗེས་མ་ལ་ཡང་ག་རེ་ཟེར་ན་རྒྱུ་མཐུན་གྱི་འབྲས་བུ་འདྲ་བོ་ཞིག་ཐོབ་ཡིན་ན་ཡང་། གཏམ་མི་སྙན་པ་ཤ་སྟག་གོ་བསྡད་ཡ། ཨ་མཆོག་ལ་སྒྲ་མ་སྙན་པ། སྙན་པོ་མ་ཡིན་པ་ཤ་སྟག་གོ་བསྡད་ཡ་དེ་རྫུན་བཤད་པའི་འབྲས་བུ་ཡིན་པ། བྱས་ཙང་རྫུན་ནམ་ཡང་བཤད་རྒྱུ་ཡོད་མ་རེད་གསུང་ཡ་འདི་རེད་རོ། རང་ཡག་པོ་ཅིག་དགོས་ཀྱི་ཡོད་ན། ད་ག་འདྲ་རང་ལ་བདེ་སྐྱིད་ཡག་པོ་ཅིག་ཐོབ་དགོས་ཀྱི་ཡོད་ན། གཞན་གྱི་དོན་སྒྲུབ་ཡ་ཅིག་གཞན་ལ་བདེན་པ་བཤད་ཡ། གཞན་ལ་ཡ་དཔེར་ན་གཞན་གྱི་སྲོག་བསྐྱབ་ཡ། གཞན་གྱི་ལོངས་སྤྱོད་བསྐྱབ་ཡ། རེད་བ། གཞན་གྱི་གཉེན་ཉེ་དུ་བསྐྱབ་ཡ་ལ་སོགས་པ་བྱས་པ་ཡིན་ན། ད་སྐྱེ་བ་བརྒྱུད་ནས་རང་དོན་ཡང་དག་པར་འགྲུབ་ཀྱི་ཡོད་རེད། རེད་བ། ད་རང་དོན་གྱི་ཆེད་རང་ དཔེ་དེ་དེ་རང་དོན་ཡང་དག་པར་སྒྲུབ་ཀྱི་ཡོད་རེད་ད། ད་དེའི་ཆེད་དེ་བྱས་པ་ལ་བརྟེན་ནས་ཚེ་འདི་ལ་གྱོང་རག་པ་ཡིན་ན་གང་ཡོང་མ་རེད། ད་འགའ་ཤས་ཀྱིས་ད་ང་ཚོ་གི་རྣམ་དཔྱོད་ཤེས་རབ་མེད་དེ་ཉིད་དེ་རང་དོན་སྒྲུབ་སྟངས་མ་ཤེས་པའི་དབང་གིས་དེ་ནས་མི་ལ་རྫུན་བཤད་ནས་ཚེ་འདི་ལ་དཔལ་འབྱོར་རག་ཡག་གི་ཐབས་ཤེས་བྱས་ཡོད་རེད་བ། འོ་ད་དེ་གྱོང་ཆེན་པོ་རག་གི་ཡོད་རེད། རང་དོན་སྒྲུབ་ཤེས་ཀྱི་ཡོད་མ་རེད་གསུངས་པ་དོན་དག་ངོ་མ་དེ་རེད། དེ་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུངས་འདུག་བ། རང་དོན་སྒྲུབ་མཁན་ཡག་ཤོས་དེ་བྱང་ཆུབ་སེམས་དཔའ་རེད་གསུངས་ཡག་དེ་རེད་དོ། བྱང་ཆུབ་སེམས་བསྒོམས་པ་ཡིན་ན་རང་དོན་སྒྲུབ་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་བསྒོམས་པ་ཡིན་ན་རང་སྐྱིད་པོ་ཡོད་རེད། གཞན་སྐྱིད་པོ་ཡོད་རེད། ད་ཡིན་དུས། བྱང་ཆུབ་སེམས་ཟེར་དེ་རང་དང་གཞན་གཉིས་ཀ་སྐྱིད་པོ་ཡོད་པ་བཟོ་མཁན་གྱི་སེམས་བཟང་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་། རང་དོན་རང་གི་དོན་དག་སྒྲུབ་མཁན་ཡག་ཤོས་དེ་བྱང་ཆུབ་སེམས་དཔའ་རེད་གསུང་གི་ཡོད། རྒྱུ་མཚན་ག་རེ་ཟེར་ན་བྱང་ཆུབ་སེམས་སྒོམ་དུས་རང་འཕྲལ་ལ་སྐྱིད་པོ་ཡོད་རེད། ཕུགས་ལ་སྐྱིད་པོ་ཡོད་རེད། རེད་བ། གཞན་བསམ་བློ་བཏང་ན་འཕྲལ་ལ་སྐྱིད་པོ་ཡོད་རེད། ཕུགས་ལ་སྐྱིད་པོ་ཡོད་རེད། ད་རང་ཉིད་ཁོ་ན་ཁོག་ཏུ་བཅུག་བྱས་ནས་རང་དོན་གཅིག་གི་ཐོབ་གོ་ས་དང་དེ་འདྲས་ཀྱི་བསམ་བློ་བཏང་ནས་གཞན་ལ་རྫུན་བཤད་པ་ཡིན་ན་རང་དོན་སྒྲུབ་མ་ཤེས་པ་རེད། རང་དོན་ཐོབ་ཡ་ཡོད་མ་རེད་ཟེར་ལ། ཚེ་འདི་ལ་ཡང་མི་རྫུན་ཅན་མི་རྫུན་བཤད་མཁན་ཅིག་ཆགས་དུས་སེམས་ལ་སྐྱིད་པོ་ཡོད་མ་རེད། ད་གང་ལྟར། མི་དགེ་བ་བཅུ་སྤྱད་པ་ཡིན་ན་སྐྱིད་པོ་ཡོད་མ་རེད། ད་གང་ལྟར་དོན་དག་ངོ་མ་དེ་སྲོག་བཅད་ནས་འདྲ་འདུག་མ་བྱིན་པ་ལེན་ནས་འདྲ་འདུག་རྫུན་བཤད་ནས་འདྲ་འདུག་ངག་འཁྱལ་བཤད་ནས་དོན་དག་ངོ་མ་དེ། མི་དེ་ཚེ་འདི་ལ་ཆ་བཞག་ན་སྐྱིད་པོ་གང་ཡོང་མ་རེད། ཁོ་ཉོན་མོངས་ལས་ངན་པ་ཅིག་རེད་བ། ལས་ངན་པ་ཅིག་གི་འབྲས་བུ་དེ་སྐྱིད་པོ་ཡོང་ཟེར་ན་ད་འགྲིག་ཡ་ཡོད་མ་རེད་བ། དེ་འདྲས་ཅིག་མིན་འགྲོ། དེ་འདྲས་གསུང་གི་ཡོད་རེད་བ། དེ། རྒྱལ་སྲིད་ཉམས་པར་གྱུར་ན་དེ་ནི་རང་གི་དོན་ལ་རྟག་ཏུ་སྤྱོད་ཅིག་འོ་ད་དེ་འདྲས་ཡིན་ཙང་རང་གི་དོན་ཟེར་ཡ་དེ་སྒྲུབ་སྟངས་ཤེས་པ་ཅིག་དགོས་རེད་གསུང་ཡ་ཅིག་ཡིན་ཟེར། རང་གི་དོན་ལ་རྟག་ག་ས་རང་གི་དོན་ལ་རྟག་སྤྱོད་ཅིང་གསུང་ཡའི་དོན་དག་ངོ་མ་དེ་རང་དོན་ཡང་དག་པར་སྒྲུབ་པ་ལ་ག་འདྲ་སེ་སྒྲུབ་དགོས་མིན་དེ་ཡག་པོ་ཤེས་དགོས་ཀྱི་རེད། རེད་བ། ད་རང་དོན་ཡང་དག་པར་སྒྲུབ་པ་ཞེས་པ་རང་དོན་སྒྲུབ་ཡག་གི་རྒྱུ་དེ་ག་རེ་ཟེར་ན་གཞན་དོན་བྱས་དེ་རེད། རེད་བ། གཞན་ལ་ཡང་དྲང་པོ་སྐད་ཆ་བཤད་པ་ཡིན་ན་དྲང་པོ་བཤད་ཡག་རེད་བ། འཇམ་པོ་བཤད་ཡག་རེད་བ། ཚིག་དང་ལྡན་དོན་དང་ལྡན་པའི་སྐད་ཆ་བཤད་ཡག་ལ་སོགས་པ་བྱས་པ་ཡིན་ན་དེ་ནི་རང་དོན་ཡང་དག་པར་སྒྲུབ་ཐུབ་ཡག་དེ་ལས་གཞན་ལྡོག་སྟེ་རང་ཉིད་གཅིག་གི་རང་དོན་ཁོག་ཏུ་བཅུག་ནས་གཞན་ལ་རྫུན་བཤད་པ་དང་དེ་འདྲ་བྱས་པ་ཡིན་ན་རང་ལ་གྱོང་རག་གི། དེ་འདྲ་བྱས་པ་ལ་བརྟེན་ཏེ་སོ་སོ་ལ་རྒྱལ་ཁ་འདྲ་པོ་ཐོབ་པ་ཡིན་ན་དེ་གནས་སྐབས་ཀྱི་རྒྱལ་ཁ་འདྲ་པོ་ད་རྒྱལ་ཁབ་ད་ཐུང་ཐུང་ཅིག་རེད། ད་ཁེ་བཟང་ཆུང་ཆུང་ཅིག་རེད་མ་གཏོགས་དེ་ཁེ་བཟང་ཆེན་པོ་ཅིག་རག་གི་མི་འདུག་དེ་འདྲ་ཡིན་ཙང་། སོ་སོ་གི་ཚེ་འདི་ལ་ཡང་རྒྱལ་སྲིད་དང་དཔལ་འབྱོར་ལ་སོགས་པ་ཉམས་པ་ཞིག་ཡིན་ན་གཞན་ལ་རྫུན་ནམ་ཡང་མི་བཤད་གསུང་ཡ་ད། སོ་སོ་ཚེ་འདི་གི་ད་སྲོག་སྐྱོབ་ཡ་དང་སྲོག་སྐྱོབ་ཡ་དང་དཔལ་འབྱོར་སྐྱོབ་ཡ་དང་མིང་སྐྱོབ་ཡ་དང་དེ་འདྲའི་གི་ཆེད་དུ་གཞན་ལ་ཡང་རྫུན་བཤད་པ་ཙམ་གྱིས། རྫུན་བཤད་པ་ལ་བརྟེན་ནས་རྒྱལ་སྲིད་ཐོབ་པ་ཡིན་ན་དེ་ཧང་སང་ཡ་ཡོད་མ་རེད། དེ་སྐྱེ་བ་བརྒྱུད་ནས་ཁྱེད་རང་ལ་གྱོང་རག་གི་རེད། ད་དེ་གསུང་གི་ཡོད་རེད་བ། མི་བགྱིའོ། དེ་ལས་གཞན་མ་མི་བགྱིའོ། ད་མི་བགྱི་བ་དེ་ག་འདྲ་བྱེད་དགོས་ལབ་ན། ཇི་སྐད་གསུངས་པ་དེ་བཞིན་དུ། མཛེས་པའི་བརྟུལ་ཞུགས་རྟག་བརྟན་མཛོད། དེས་ན་དཔལ་ལྡན་ས་སྟེང་དུ། མཚན་མ་ཡི་ནི་དམ་པར་འགྱུར། ད་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་ནས་རྫུན་བཤད་རྒྱུ་ཡོད་མ་རེད་ཟེར་བ། འོ། རྫུན་བཤད་རྒྱུ་ཡོད་མ་རེད། ཕྲ་མ་བྱེད་རྒྱུ་ཡོད་མ་རེད། ཚིག་རྩུབ་བྱེད་རྒྱུ་ཡོད་མ་རེད། དེ་ནས་ངག་འཁྱལ་བྱེད་རྒྱུ་ཡོད་མ་རེད། དེ་བྱས་པའི་འབྲས་བུ་དེ་རྣམ་སྨིན་སྐྱེ་གི་རེད་ཟེར། ད་རྣམ་སྨིན་འོ་དེ་བྱས་པའི་འབྲས་བུ་རྣམ་དེ་བྱས་པའི་འབྲས་བུ་དེ་རྣམ་སྨིན་ངན་སོང་ལ་སྐྱེ་གི་རེད་གསུངས་པ་དེ་ཁས་ལེན་དགོས་ཀྱི་ཡོད་རེད་ཟེར། ད་སངས་རྒྱས་ཀྱི་གསུང་དེ་ད་ལས་རྒྱུ་འབྲས་ཕྲ་མོ་ཟེར་ཡ་དེ་ང་ཚོ་རིགས་པས་ཀྱི་བཀོད་ཐུབ་ཡ་ཅིག་མི་འདུག་ག་ལས་རྒྱུ་འབྲས་ཕྲ་མོ་ཟེར་ལས་འབྲས་ཕྲ་མོ་ཨ་ནི་རྫུན་བཤད་པ་ལ་བརྟེན་ནས་ངན་སོང་ལ་སྐྱེ་གི་རེད་ཟེར་ཡ་དེ་ང་ཚོ་རིགས་པས་སྒྲུབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ད་སངས་རྒྱས་ཀྱི་གསུང་ཡོད་རེད་རོ། ཕྲ་མ་བྱས་པ་ལ་བརྟེན་ནས་ངན་སོང་སྐྱེ་གི་རེད་ཟེར་ཡ་དེ་ང་ཚོ་རིགས་པ་བཀོད་ནས་སྒྲུབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་རོ། སངས་རྒྱས་ཀྱི་མཁྱེན་པའི་གི་ཡོན་ཏན་གྱིས་གཟིགས་བྱས་ནས་སངས་རྒྱས་ཀྱིས་མཁྱེན་ནས་གཟིགས་པའི་གི་སངས་རྒྱས་ཀྱི་གསུང་ལ་བརྟེན་ནས་གསུངས་བཞག་པ་ད་གསུང་ལ་བརྟེན་ནས་ད་སྒྲུབ་རྒྱུ་ཡིན་དུས་གསུངས་པ་ནང་བཞིན་ཁས་ལེན་དགོས་རེད། གསུངས་པ་ནང་བཞིན་ཁས་ལེན་པའི་ཐོག་ནས་དེ་ནས་སངས་རྒྱས་ཀྱིས་གསུངས་པ་དེ་བདེན་པ་བརྩིས་ནས་བདེན་པ་བརྩིས་ནས་རང་ཉིད་ཀྱིས་དེ་ནས་ཕྲ་མ་མི་བྱེད་ཡ། རྫུན་མི་བྱེད་ཡ། རེད་བ། ཚིག་རྩུབ་མི་བྱེད་ཡ། ཨོ་དེ་འདྲས་བྱས་པ་ཡིན་ན་བརྟུལ་ཞུགས་ལ་གནས་པ་ཡིན་ན། དེ་མི་དེ་དངོས་གནས་ཁོ་རང་སངས་རྒྱས་ཀྱིས་གསུངས་པ་ནང་བཞིན་དེ་རྗེས་སུ་སློབ་པ་ཡིན་དུས་དེ་ནས་མི་གཞན་གྱིས་ཡང་། གང་ཟག་མི་ད་ཅིག་གི་སོ་སོ་གི་ད་འབངས་མི་སེར་ཟེར་ནས་མི་འདུག་མི་གཞན་གྱིས་ཡང་དུས་རྟག་ཏུ་ད་སྐྱེས་བུ་དམ་པ་བརྩི་གི་རེད་ཟེར་བ། མི་ཚད་མ་བརྩི་གི་རེད། སངས་རྒྱས་ཀྱིས་གསུངས་བཞག་པ་དེ་ཇི་མ་ཇི་བཞིན་སྒྲུབ་ཀྱི་འདུག་ཟེར་སྦྱོར་བ་དེ་ཚད་མ་བརྩི་གི་རེད་ཟེར་བ། གསུང་དེ་ཚད་མ་བརྩི་གི་རེད། དེ་འདྲ་བའི་གི་ད་སངས་རྒྱས་ཀྱིས་གསུངས་བཞག་པའི་གསུང་འདི་ཚོ་ལ་ཡང་སྤྱོད་ལམ་དེ་ཚོ་ལ་བརྟེན་བྱས་ནས་དེ་ཡང་ཉི་མ་གཅིག་མ་ཡིན་པར་རྟག་པར་རེ་ཞིག་དེའི་སྤྱོད་ལམ་ལ་བརྟེན་པ་ཡིན་ན་དེའི་ཚེ་དེའི་དུས་ལ་ཡང་ད་ཅིག་གི་ས་སྟེང་ན་ཡོད་བསྡད་ཡག་གི་མི་དེ་ཚོ་གི་ཚད་མ་བརྩི་ཡ། ཚད་མ་ཟེར་དུས་བསླུ་བ་མེད་པ། ཨོ་དེ་མི་ཡག་པོ་ཡོད་རེད། བཤད་པ་ནང་བཞིན་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ང་ཚོ་སྐྱབས་བསྟེན་གྱི་ཡོད་རེད་བ། སངས་རྒྱས་དཀོན་མཆོག་སྐྱབས་སྡོམ་པ་པོ་བསྟེན་གྱི་ཡོད་རེད་བ། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་བསྟེན་གྱི་ཡོད་རེད་བ། ད་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་བསྟེན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དགེ་འདུན་ཟེར་ཡ་དེ་སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་དེ་ཆགས་བསྡད་ཡོད་དུས་དེ་བསླུ་བ་ཡོད་མ་རེད་ཟེར་གྱི་ཡོད་རེད་བ། སངས་རྒྱས་ཀྱིས་གསུངས་པ་ནང་བཞིན་སྒྲུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། སངས་རྒྱས་ཀྱིས་གསུངས་པ་ནང་བཞིན་སྒྲུབ་ཀྱི་ཡོད་པ་ཡིན་ཙང་དེ་སྐྱབས་བསྟེན་ཆོག་གི་རེད། དེ་བསླུ་བ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་རྫུན་བཤད་ཀྱི་མ་རེད། ཕྲ་མ་བྱེད་ཀྱི་མ་རེད། ཚིག་རྩུབ་བྱེད་ཀྱི་མ་རེད། སངས་རྒྱས་ཀྱིས་རྫུན་བཤད་ཆོག་གི་མ་རེད། ཕྲ་མ་བྱེད་ཆོག་གི་མ་རེད། བྱས་ན་རྣམ་སྨིན་གྱི་འབྲས་བུ་ཁྱེད་རང་ལ་མྱོང་གི་རེད་ཟེར་ནས་གསུངས་བཞག་པ་དེ། རྗེས་ཀྱི་ཁས་ལེན་པའི་ཐོག་ནས་སྦྱིན་པ་བྱིན་ཡོད་སྒྲུབ་མཁན་དེ་ལ་ད་སྐྱབས་བསྟེན་པས་ན་བསླུ་བ་ཡོད་མ་རེད་ཟེར་གྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་རྒྱལ་པོ་ཆེན་པོ་ཡང་སངས་རྒྱས་ཀྱིས་གསུངས་བཞག་རྒྱུ་དང་དེ་ནས་ད་ལྟ་སྐབས་སུ་བབ་པ་མགོན་པོ་ཀླུ་སྒྲུབ་ཀྱིས་མར་ལེགས་ཉེས་གསུངས་བཞག་རྒྱུ་དེ་ཇི་མ་ཇི་བཞིན་ཁས་བླངས་ནས། དེ་ནས་དེའི་བརྟུལ་ཞུགས་དང་དེའི་སྤྱོད་ལམ་ལ་གནས། དེའི་སྤྱོད་ལམ་ལ་གནས་པས་ན་ས་སྟེང་ན་ཡོད་བསྡད་ཡག་གི་མི་ཚོ་གིས་ཁྱེད་རང་སྐྱེས་བུ་དམ་པ་ཚད་མ་ལྟ་བུ་བརྩི་གི་རེད། ད་མི་དེ་ཚད་མ་རེད། ཚད་མ་ཟེར་དུས་ག་ལ་བསླུ་བ་ཡོད་མ་རེད་ཟེར་གྱི། མི་དེ་ཡག་པོ་ཞེ་དྲག་རེད་ཟེར་གྱི། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་རེད་བ། སེམས་ཅན་གྱི་དོན་བྱེད་ཡ་ལ་བསྡུ་བའི་དངོས་པོ་བཞི་བསླབ་དགོས་རེད་ཟེར། བསྡུ་བའི་དངོས་པོ་བཞི་ཡོད་བ། མཁོ་བ། སྦྱིན་པ། སྙན་པར་སྨྲ་བ། དོན་སྤྱོད་པ། དོན་མཐུན་པ། དོན་མཐུན་པ་ཟེར་ཡ་དེ། བྱས་པས་ན། དཔེར་ན་མི་ལ་ཡང་བསླབ་བྱ་བཤད། མི་ལ་ཡང་བསླབ་བྱ་བཤད་པ་ནང་བཞིན་སོ་སོ་ཡང་བསླབ་བྱ་དེ་ཚུལ་བཞིན་དུ་བསྒྲུབས་པ་ཡིན་ན་དོན་མཐུན་པ་རེད། མི་གིས་ཚད་མ་བརྩི་གི་ཡོད་རེད། འོ་ད་ཁོ་རང་མི་ལ་ཕར་བསླབ་བྱ་རྒྱག་གི་འདུག་བསླབ་བྱ་རྒྱག་པ་ནང་བཞིན་ཁོ་རང་ཡང་དེའི་བརྟུལ་ཞུགས་ལ་གནས་ཀྱི་འདུག་སྤྱོད་ལམ་ལ་གནས་ཀྱི་འདུག་བྱས་ན་མི་དེ་ལ་འོ་ད་དེ་བསླུ་བ་མི་འདུག་དེའི་ཁ་ལ་ཉན་དགོས་ས་རེད། གང་ཡིན་ཟེར་ན་ཁོ་རང་གིས་མི་ལ་ལབ་པ་ནང་བཞིན་ཁོ་རང་ཡང་བྱེད་ཀྱི་འདུག་ཨ། ད་ཚད་མ་བརྩི་གི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གསུང་དེ་ཇི་མ་ཇི་བཞིན་སྒྲུབ་མཁན་དེ་ལ་མིས་འོ་ད་དེ་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཇི་མ་ཇི་བཞིན་དུ་སྒྲུབ་མཁན་ཅིག་རེད་བཞག་དེ་ཡག་པོ་རེད་བཞག་བྱས་ནས་འཛམ་གླིང་ད་ཅིག་གི་སོ་སོ་གི་མངའ་འོག་གི་ས་སྟེང་དེ་ནང་ལོགས་ལ་ཡང་ཚད་མ་བརྩི་བ་ཅིག་མི་ཡོང་གི་རེད། དེ་ཡིན་དུས་ག་ལ་ད་དམ་བཅའ་བརྟན་པོ་མཛོད་ཟེར་བ། དམ་བཅའ་བརྟན་པོ་བྱེད་དགོས་རེད། དམ་བཅའ་བརྟན་པོ་ཟེར་དུས། ཁས་བླངས་ཚར་རྒྱུ་དེ་ཁས་ལེན་མ་ཐུབ་པའི་ཐོག་ནས་ད་སངས་རྒྱས་ཀྱིས་གསུངས་བཞག་པ་དེ་དེ་ག་རང་རེད་ཟེར་ནས་ཁས་ལེན་ཡོད་པ་དེ་ཁས་ལེན་དེ་མི་གཞན་གྱིས་ད་ཁས་ལེན་ཡོད་བསྡད་པ་དེ་རྒྱུ་མཚན་བཀོད་ནས་དེ་ནས་ངེས་པ་རྙེད་པ་ཞིག་བྱེད་དགོས་རེད། སངས་རྒྱས་ཀྱིས་གསུངས་བཞག་པ་དེ་བསླུ་བ་ཡོད་མ་རེད། ང་ཚོ་ནམ་རྒྱུན་དེ་བསླུ་བ་མེད་པའི་གི་ཁས་ལེན་དེ་ག་རེ་བྱེད་དགོས་ལབ་ན། ལུང་ཚད་མ་ལ་བརྟེན་ནས་ཁོ་རང་གི་གསུང་གི་བསླུ་བ་མེད་པ་སྒྲུབ་ཡ་ཅིག་ཡོད་རེད། རེད་བ། ག་ས་ཡིད་ཆེས་རྗེས་དཔག་ཟེར་ཅིག་ཡོད་རེད་བ། ཡིད་ཆེས་རྗེས་དཔག་ཟེར་ནི་ད་ཅིག་ཡོད། གཏན་ཚིགས་དེ་མིང་ག་རེ་ཟེར་བ་ད། དངོས་སྟོབས་རིགས་པ། ག་རེ་ཟེར་བ་ད། དངོས་སྟོབས་རྗེས་དཔག་ག་རེ་ཟེར། ད་ཅིག་ཡིད་ཆེས་རྗེས་དཔག་ཟེར་ཅིག་ཡོད་རེད་བ། ལུང་རྟགས་སུ་བཀོད་ནས་དཔེར་ན་ང་ཚོ་འདི་འདྲ་བཞག་བྱུང་ན་ད་གཏན་ཚིགས་ཅིག་བཀོད་ཡོད། གཏན་ཚིགས་དེ་མིང་ག་རེ་ཟེར་ད་བརྗེད་ཡ་བརྗེད་སོང་། ད་འདྲ་ཡོད་རེད་བ། སངས་རྒྱས་ཀྱིས་དཔེར་ན་ང་ཚོ་སྐབས་སུ་བབ་པ་ད་ལྟ་དེ་རྫུན་བཤད་པ་དང་། ཕྲ་མ་བྱས་པ་དང་ཚིག་རྩུབ་བྱས་པ་དང་ངག་འཁྱལ་བྱས་པ་རྣམས་ཆོས་ཅན་ཟེར་བ། ཁྱོད་ད་བྱས་པ་དེ་ལ་བརྟེན་ནས་ངན་སོང་སྐྱེ་གི་རེད་གསུངས་པའི་གསུང་དེ་ཆོས་ཅན་ཟེར་བ། རེད་བ། ངན་སོང་སྐྱེ་གི་རེད་གསུངས་པའི་གསུང་དེ་ཆོས་ཅན། རང་གི་དཔྱད་མཐོང་དོན་ལ་མི་བསླུ་བ་ཡིན་ཏེ། དཔྱད་གསུམ་དག་པའི་རིགས་པ་ཡིན་པའི་ཕྱིར་ཟེར། དཔྱད་གསུམ་དག་པའི་ཕྱིར། འོ་དཔྱད་གསུམ་དག་པའི་ཕྱིར་ཟེར། ད་དེ་འདྲ་བཀོད་པས་ན། དེ་དཔྱད་གསུམ་དག་པ་ལ་བརྟེན་ནས་དེ་འདྲ་བའི་སངས་རྒྱས་ཀྱི་གསུང་དེ། དཔེར་ན་ཕྲ་མ་བྱས་པ། ཚིག་རྩུབ་བྱས་པ། ངག་འཁྱལ་བྱས་པ་དེ་ངན་སོང་ལ་སྐྱེ་གི་རེད་ཟེར་བའི་གསུང་དེ་གི་བསྟན་དོན་དེ་མི་བསླུ་བ་ཡིན་པར་སྒྲུབ་ཡ་སྦྱོར་བ། ད་མི་བསླུ་བ་ཡིན་པར་སྒྲུབ། མི་བསླུ་བ་རེད་བསམ་པའི་རིགས་པ་དེ་ལ་བརྟེན་ནས་མི་བསླུ་བ་རེད་བསམ་པའི་བློ་དེ་ལ་ཡང་ཡིད་ཆེས་རྗེས་དཔག་ཟེར་གི་འདུག་ཡིད་ཆེས་རྗེས་དཔག་ད་ཡིད་ཆེས་རྗེས་དཔག་སྐྱེ་དགོས་ཀྱི་རེད་ཟེར་བ་ད། ཁྱེད་རང་གིས་ཁས་ལེན་བྱེད་ཡ་དེ། མི་གཅིག་གིས་ལབ་པ་དེ་ཁས་ལེན་པ་མ་ཡིན་པ། སོ་སོ་རྒྱུ་མཚན་བཀོད་ནས། རྒྱུ་མཚན་བཀོད་ནས་དེ་ནས་ཡིད་ཆེས་ཀྱི་དམ་བཅའ་བརྟན་པོ་ཡོད་པ་བྱེད་ཤོག་དེ་འདྲ་བྱས་པས་ན་ད་ང་ཚོ་རྒྱུ་མཚན་གྱི་གཏན་ཚིགས་ལ་བརྟེན་ནས་ངེས་པ་རྙེད་སོང་ན། དཔེར་ན་ཐོས་བྱུང་བསམ་བྱུང་ཟེར་གཉིས་འདུག་བ། སྒོམ་བྱུང་ཤེས་རབ་ཟེར་ཤེས་རབ་གསུམ་ཡོད་རེད་བ། ཐོས་བྱུང་གི་ཤེས་རབ་ཀྱིས་ད་ངེས་པ་རྙེད་མེད་པ་ཡིན་དུས། དེ་བརྟན་པོ་ཡོང་གི་ཡོད་མ་རེད། དམ་བཅའ་དེ་བརྟན་པོ་ཡོང་གི་ཡོད་མ་རེད། དམ་བཅའ་དེ་བརྟན་པོ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ། མི་གཅིག་གིས་ལབ་པ་དང་དཔེ་ཆ་གཅིག་ན་ཡོད་པ་རྒྱུ་མཚན་དུ་བྱས་ནས་དེ་འདྲའི་རེད་བསམ་པ་གཅིག་མ་གཏོགས་སོ་སོ་གིས་བསམ་བློ་བཏང་ནས་དེ་དེ་རེད་བསམ་པའི་བློ་དེ་སྐྱེས་མེད་པ་ཡིན་དུས་མི་གཅིག་གིས་དེ་མ་རེད་ད་ལབ་དུས་ཨ་ཕར་འགྲོ་ཡ། གཅིག་རེད་ད་ཟེར་ཚུར་ཡོང་ཡ། ད་མཐའ་མ་དེ་ལ་ཡང་གང་ཡང་བསྟན་མེད་པ་བཟོ་ཡ་ཆགས་ཡ་ཉེན་ཁ་ཡོད་རེད། རེད་བ། ད་དེ་ཡིན་དུས་རྒྱུ་མཚན་བཀོད་ནས་སངས་རྒྱས་ཀྱི་ལུང་ཚད་མ་ལ་བརྟེན་ནས་དེ་ནས་དེ་གི་བསྟན་དོན་དེ་བསླུ་བ་མེད་པ་ཡིན་པ་དེ་དཔྱད་གསུམ་དག་པ་ཟེར་ཡ་གི་རིགས་པ་ཅིག་བཀོད་ནས་རེད་བ། དཔྱད་གསུམ་དག་པའི་རིགས་པ་ལ་བརྟེན་ནས་དེ་ནས་མཐའ་ལ་ཡང་དེ་གི་བསྟན་དོན་དེ་མི་བསླུ་བ་ཡིན། བསླུ་བ་ཡོད་མ་རེད། དེ་དེ་བཞིན་ནོ་བསམ་པའི་བློ་ཞིག་སྐྱེས་པས་ན་དེའི་བློ་དེ་ལ་ཡིད་ཆེས་རྗེས་དཔག་ཟེར་གྱི་ཡོད་ཟེར་བ། ད་ཡིད་ཆེས་རྗེས་དཔག་སྐྱེས་པས་ན་དེ་ནས་དམ་བཅའ་བརྟན་པོ་ཅིག་ཡོང་གི་རེད། དེ་ཕྱིར་དམ་བཅའ་བརྟན་པོ་ཡོད་པར་མཛོད་ཤོག་གསུང་ཡ་གཅིག་བྱས་རེད་བ། དེ་ནས་ཁྱོད་ནི་རྟག་ཏུ་ག་ས། ཁྱོད་ནི་རྟག་ཏུ་ཐམས་ཅད་ལ། ལེགས་པར་བརྟགས་ཏེ་མཛད་པ་དང་། ཇི་ལྟར། ལེགས་པར་བརྟགས་ཏེ་མཛད་པ་དང་། ཡང་དག་ཇི་བཞིན་དོན་གཟིགས་པས། གཞན་གྱི་དྲིང་མི་འཇོག་པར་མཛོད། ཏག་ཏག་རེད་བ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་རྒྱལ་པོ་ཁྱེད་རང་དུས་རྟག་ཏུ་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཟེར་བ། ད་ད་ལྟ་དེ་བསམ་བྱུང་གི་ཤེས་རབ། བསམ་བྱུང་གི་བློ་དེ་བེད་སྤྱོད་བྱེད་དགོས་རེད། བསམ་བྱུང་གི་ཤེས་རབ་ཟེར་ན་བསམ་བྱུང་ལ་བརྟེན་ནས་བསམ་བྱུང་གི་ཤེས་རབ། བསམ་བྱུང་ཟེར་བཞག་ན་འགྲིག་མི་འགྲོ། ཐོས་བྱུང་བསམ་བྱུང་། བསམ་བྱུང་དེ་གལ་ཆེན་པོ་རེད། ཐོས་བྱུང་གིས་གཅིག་པོ་ཕན་ཐོགས་མ་རེད། བསམ་བྱུང་བྱེད་དགོས་རེད། དཔྱད་པ་ཡག་པོ་བྱེད་དགོས་རེད། བརྟག་དཔྱད་ཡག་པོ་བྱེད་དགོས་རེད། བརྟག་དཔྱད་ཡག་པོ་བྱས་པ་ལ་བརྟེན་ནས་དེའི་གི་གནས་སྟངས་ཇི་མ་ཞིག་གཟིགས་ཀྱི་རེད། དེའི་གནས་སྟངས་ཇི་མ་ཞིག་གཟིགས་པ་ལ་བརྟེན་ནས་དེ་ནས་གཞན་ལ་དྲིང་མི་དགོས་པ་ཆགས་ཀྱི་རེད་ཟེར་རོ། གཞན་ལ་དྲིང་མི་འཇོག་པ་ཟེར་དུས། འོ་ད་དེ་ག་རེ་རེད། དེ་ག་རེ་རེད་ཟེར་སྐད་ཆ་དྲི་བར་འགྲོ་མ་དགོས་པ་ཞིག་སོ་སོ་རང་གིས་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་བརྟག་དཔྱད་བྱས་པ་ལ་བརྟེན་ནས་དེའི་གནས་སྟངས་ཅིག་ཤེས་ཡ་ཅིག་ཡོད་རེད་བ། ཞེས་ཤེས་པ་ཡིན་ན། གནས་སྟངས་ཤེས་པ་ལ་བརྟེན་ནས་གཞན་གྱིས་ད་དྲིང་མི་འཇོག་པ་ཟེར་དུས་ག་ལ། གཞན་གྱིས་དྲིང་མི་འཇོག་པ་ཟེར་དུས་གཞན་ལ་བཀའ་འདྲི་ཞུ་མི་འཇོག་པ། གཞན་ལ་ཡང་བཀའ་འདྲི་ཞུ་མི་དགོས་པ། ཡང་ན་གཞན་གྱིས་དྲིང་མི་འཇོག་པ་ཟེར་དུས་དེ་འདྲའི་ཅིག་ཞུས་ན་འགྲིག་མི་འདུག་གཞན་གྱིས་དེ་ག་རེ་ཟེར་བ་སྐད་ཆ་བཤད་མཁན་དེ་ལ་སོ་སོ་བསམ་བློ་འགྱུར་བ་འགྲོ་ཡ་ཅིག་ཡོད་རེད་བ། དེ་མི་འགྲོ་བ་ཅིག་ཡོང་གི་རེད་ཟེར་བ། བརྟག་དཔྱད་ཡག་པོ་བྱས། བརྟག་དཔྱད་ཡག་པོ་བྱས་ནས་དེའི་གནས་སྟངས་ཡང་དག་པ་ཞིག་ཤེས་པས་ན་གཞན་གྱི་བསམ་བློ་འགྱུར་ཐུབ་ཀྱི་མ་རེད་ཟེར་ཅིག་བྱས་རེད་བ། འོ་ནི་གཞན་ལ་ཡང་དྲིང་མི་དགོས་པ་ཆགས་ཀྱི་རེད་ཟེར་གཉིས་བཞག་ཆོག་མི་འགྲོ། གཞན་གྱིས་དྲིང་མི་འཇོག་པར་མཛོད། གཞན་ལ་དྲིང་མི་དགོས་པ་བྱེད་ཤོག་ཡང་ན་གཞན་གྱི་བསམ་བློ་འགྱུར་བ་བཏང་མི་དགོས་པ་བྱེད་ཤོག་ཟེར་ཅིག་རེད་བ། གཞན་གྱི་བསམ་བློ་འགྱུར་བ་བཏང་མི་དགོས་བྱེད་ཤོག་དཔེར་ན་ཐོས་བྱུང་ཙམ་ཡིན་ན་གཞན་གྱིས་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། རེད་བ། བསམ་བྱུང་ཙམ་ག་ས་ཐོས་བྱུང་ཙམ་གྱིས་ངེས་པ་རྙེད་པ་ཅིག་ཡིན་ན་གཞན་གྱིས་འགྱུར་བ་བཏང་ཐུབ་ཀྱི་རེད། དེ་འདྲའི་མ་རེད་ད་ཟེར་ན་ཨ་ལས་ཟེར་གྱི་ཡོད་རེད་བ། ཨ་ལས་འདི་ག་རེ་རེད་ཟེར་ཨང་སྐད་ཆ་དྲི་དགོས་ཆགས་ཀྱི་ཡོད་རེད་བ། ད་བསམ་བྱུང་ངེས་པ་རྙེད་ཡོད་ན་གཞན་གྱིས་རྟགས་གསལ་ག་རེ་བཏང་པའི་རེད་བ། དེ་མ་རེད་ཟེར། ཡིན་ནི་ཁྱེད་རང་ཚོ་དེ་ལབ་ཀྱི་འདུག་ཅིག་ཡིན་ནི་དེ་མ་རེད་ཟེར། ཕར་མ་ཡིན་པའི་རྒྱུ་མཚན་བཀོད་ཐུབ་ཡ་དང་མ་ཡིན་པའི་རྒྱུ་མཚན་བཤད་ཐུབ་ཡ་ཅིག་ཡོང་གི་ཡོད་རེད་བ། བསམ་བྱུང་གི་ངེས་པ་རྙེད་ཡོད་ན་ཟེར་རྒྱུ་དང་། ཐོས་བྱུང་བསམ་བྱུང་གཉིས། དེ་ནས་བསམ་བྱུང་ངེས་པ་རྙེད་ནས་ཡང་ནས་ཡང་དུ་བསྒོམས་པ་ཡིན་ན་ད་མྱོང་བ་མངོན་སུམ་ཐོན་ཡ་ཅིག་ཡོང་གི་ཡོད་རེད་བ། འོ་དེ། བརྟག་དཔྱད་ཡག་པོ་བྱེད་གསུང་ཡག་གི་རྩ་བ་དེ་བྱས། དེ་ནས་དེའི་གཞུག་གུ་ལ། ཆོས་ལས་རྒྱལ་སྲིད་བདེ་བ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པ་ཡི། བླ་རེ་རྒྱ་ཆེན་འབྱུང་འགྱུར་ཞིང་། བློན་པོ་རྣམས་ཀྱང་ཀུན་ཏུ་འདུད། ད་ཆོས་སྲིད། རྒྱལ་སྲིད་ཆོས་བཞིན་དུ་སྐྱོང་ཟེར་ཡ་ཅིག་ཡིན་ས་རེད་ད། རྒྱལ་སྲིད་ཆོས་བཞིན་དུ་སྐྱོང་ཟེར། སྲིད་དེ་ད་ཆོས་སྲིད་ཟུང་འབྲེལ་ཐོག་ནས་རེད་བ། དཔེར་ན། ང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་དེ་ནས་རྒྱལ་ཁབ་ཡུལ་སྡེ་སྐྱོང་ཡོད་རེད་བ། རྒྱལ་པོ་ཁོ་རང་ཡང་ཆོས་བྱས། དེ་ནས་འབངས་མི་སེར་ཡང་ཆོས་བྱེད་བཅུག་འབངས་མི་སེར་ཡང་ཆོས་བྱེད་བཅུག་ཡ། དེ་ནས་འཇིག་རྟེན་འདིའི་ནང་གི་མི་ཡི་གི་ཆོས་དེ་ཡང་ཡང་དག་པར་སྒྲུབ་བཅུག་ཡ། མི་ཆོས་སྒྲུབ་ཡ། མི་ཆོས་སྒྲུབ་ཡ་དང་ལྷ་ཆོས་སྒྲུབ་ཡ་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་དེ་ནས་མི་སྐྱོང་ཡོད་རེད་བ། ད་འབངས་སྐྱོང་ཡོད་རེད་བ། དེ་ནང་བཞིན་བྱས་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ཡང་ཆོས་དང་རྒྱལ་སྲིད་གཉིས་ཀ་བདེ་བ་སྐྱོང་དགོས་རེད། ཆོས་ཀྱི་ཐོག་ནས་དགེ་བ་སྒྲུབ་བཅུག་ཡ། རྒྱལ་སྲིད་ཀྱི་སྐྱོང་ནས་རྒྱལ་སྲིད་ཀྱི་ཐོག་ནས་དེ་ནས་ཅིག་གི་རྒན་གཞོན་གོ་རིམ་བརྩི་ཡ་ལ་སོགས་པ། དེ་ནས་ཡུལ་སྡེ་ཕན་ཚུན་མཐུན་ལམ་བྱེད་ཡ་ལ་སོགས་པ། ད་དེའི་སྔོན་ལ་ཞུས་པ་ནང་བཞིན་དེ་འདྲ་བྱེད་དགོས་རེད། དེ་འདྲ་བྱས་པ་ཡིན་ན་ཕྱོགས་ཀུན་ཏུ་ལ་གྲགས་པ་ཡོང་གི་རེད། འོ་རྒྱལ་པོ་དེ་ཆོས་ཀྱི་ཡ་བྱེད་ཡ་ཡོད་པ། སྲིད་ཡ་སྐྱོང་ཡ་ཡོད་པ། རེད་བ། གཞན་ལ་ཡང་བསམ་བློ་བཏང་གི་ཡོད་པ། གཞན་གྱི་ཁྲིམས་ཡིན་ན་ཁྲིམས་དྲང་པོ་ཡོད་པ། རེད་བ། གཞན་ལ་ཡང་མ་འཚམ་པའི་བྱ་སྤྱོད་མི་བྱེད་ཡ། ཡ་རེད་བ། འོ་ད་དེ་འདྲས་ཀྱི་བྱས་པ་དེ་གིས་ཕྱོགས་ཀུན་ཏུ་གྲགས་པ་ཡོང་གི་རེད། ཕྱོགས་ཀུན་ཏུ་གྲགས་པ་ཡོང་བས་ཕྱོགས་རྣམས་ཀུན་ཏུ་གྲགས་པ་ཡི། བླ་རེ་རྒྱ་ཆེན་འབྱུང་འགྱུར་ཞིང་། བླ་རེ་ཟེར་དུས་ག་ལ་ད་ང་ཚོ་ཆོས་དར་འདྲ་པོ་རེད། ཆོས་ཀྱི་དར་ཆ་འདྲ་པོ་ཅིག་ཡོད་རེད། ད་རིང་པོ་ཅིག་འདུག་བ། བླ་རེ་ཟེར་དེ་འདྲ་ཅིག་འདུག་བ། འོ་ད་དེ་ག་བ་ད་ག་རེ་ཟེར་བ་རེད། ད་ཕྱི་ལོགས་འདྲ་པོ་བཞག་པ་ཡིན་ན་རླུང་གིས་གཡུག་གི་རེད་བ། རླུང་གིས་ཕར་གཡུག་ཚུར་གཡུག་བྱེད་པ་དེ་ནང་བཞིན་བྱས་ནས་ཁྱེད་རང་གི་གྲགས་པ། ད་ཅིག་ཆོས་སྲིད། རྒྱལ་སྲིད་ཆོས་བཞིན་དུ་སྐྱོང་བ་ལ་བརྟེན་ནས་གྲགས་པ་དེ་རྦད་དེ་ཕྱོགས་ཀུན་ལ་ཕར་གཡུག་གི་རེད། ཕྱོགས་ཀུན་ལ་གྲགས་ཀྱི་རེད། རྒྱ་ཆེན་པོ་རེད་བ། འབྱུང་གི་རེད་རེད་བ། རྒྱ་ཆེན་པོ་འབྱུང་གི་རེད། དེ་རྒྱ་ཆེན་པོ་འབྱུང་བ་མ་ཟད་ཁྱེད་རང་གི་མངའ་འོག་ལ་ཡོད་བསྡད་མཁན་བློན་པོ་རྣམས་ཀྱང་ཁྱེད་རང་ལ་གུས་འདུད་ཡོང་གི་རེད། གུས་འདུད་རེད་བ། བློན་པོ་གིས་ཡང་ཁྱེད་རང་ལ་ཡང་དགའ་བོ་ཡོང་གི་རེད། རྦད་དེ་ཆོས་སྲིད་རྒྱལ་སྲིད་རྦད་དེ་ཟུང་འབྲེལ་གྱི་ཐོག་ནས་ཆོས་སྲིད་རྒྱལ་སྲིད་དེ་ཆོས་ཀྱིས་སྐྱོང་བ་ཡིན་དུས་བློན་པོ་ཚོ་ཡང་ཁྱེད་རང་ལ་ཡང་དགའ་བོ་བྱེད་ཀྱི་རེད། དྲང་པོ་འདུག་ལ། རྒྱལ་པོ་དེ་དྲང་པོ་ཡོད་རེད། བརྩེ་བ་ཡོད་རེད། བྱམས་བརྩེ་ཡོད་རེད། གཞན་ལ་ཡང་ཅིག་གི་ག་རེ་ཟེར་འབངས་མི་སེར་སྐྱོང་སྟངས་དེ་དངོས་གནས་ཀྱི་བརྩེ་བའི་ཐོག་ནས་སྐྱོང་གི་ཡོད་རེད་བྱས་ནས་བློན་པོ་ཚོ་ཡང་ཁྱེད་རང་ལ་གུས་འདུད་ཡོང་གི་རེད། འགལ་ཟླ་ཡོང་གི་མ་རེད། རེད་བ། ཕྱོགས་ཐམས་ཅད་ཁྱེད་རང་ལ་འདུད་པ་བྱེད་ཀྱི་རེད། དེ་བྱས་ད་དེ་ནས། དེའི་གཞུག་གུ་ལ་ཡང་ད་ང་ཚོ་འཆི་བ་མི་རྟག་པ་བསམ་བློ་བཏང་ཡ། རེད་བ། འཆི་བ་མི་རྟག་པ་བསམ་བློ་བཏང་ཡ། ད་ག་རེ་གསུངས་འདུག་ཟེར་ན། འཆི་བའི་རྐྱེན་ནི་མང་བ་སྟེ། གསོན་པའི་རྐྱེན་ནི་ཉུང་ཟད་ཅིག་དེ་དག་ཉིད་ནི་འཆི་བའི་ཡང་། དེ་བས་རྟག་ཏུ་ཆོས་མཛོད་ཅིག་ཟེར། ད་ང་ཚོ་འཆི་བའི་རྐྱེན་མང་པོ་ཟེར། འཆི་ཡ་རྐྱེན་མང་པོ་རེད་རོ། འཆི་ཡ་རྐྱེན་མང་པོ་ཟེར་དུས་ག་ལ་ཅི་ད་ང་ཚོ་ནད་ཀྱིས་འཆི་འགྲོ་གི་ཡོད་རེད། ཡིན་ན་ཡང་ནད་མ་ཡིན་པའི་གི་འཆི་བའི་རྐྱེན་མང་པོ་འདུག་བ། ས་ཆུ་མེ་རླུང་རེད་བ། ས་བརྡབས་ནས་འཆི་འགྲོ་ཡ། རླུང་བུ་བརྒྱབ་ནས་འཆི་འགྲོ་ཡ། མེ་འབར་ནས་འཆི་འགྲོ་ཡ་རེད་བ། ཆུ་རྒྱུག་ནས་འཆི་འགྲོ་ཡ། དེ་འདྲ་ཡོང་གི་འདུག་བ། ང་ཚོ་འབྱུང་བ་བཞི་གི་གནོད་འཚེ་ཡོང་གི་འདུག་བ། དེ་ཚོ་གང་ག་ལ་ཅི་ད་ང་ཚོ་གྲུབ་ཡོང་དུས་ལུས་རྟེན་ཁོ་རང་གྲུབ་ཡོང་དུས་འབྱུང་བ་བཞིའི་ཁམས་ལ་བརྟེན་ནས་གྲུབ་པའི་བཟོ་རེད། འབྱུང་བ་བཞིའི་ཁམས་ལ་བརྟེན་ནས་གྲུབ་ཀྱི་ཡོད་རེད་ལུས་རྟེན་དེ། ཡིན་དེ་ནི་ང་ཚོ་ས་ཆུ་མེ་རླུང་དེ་ཚོ་ང་ཚོ་གི་ད་ལྟ་གནས་སྐབས་ཀྱི་ གཅིག་གི་ལུས་འཚོ་ཡ་བཟོ་རེད། རྐྱེན་འདྲ་པོ་ཆགས་བསྡད་ཡོད་རེད། ས་ལ་བསྡད་ཀྱི་ཡོད་རེད། ཆུ་བཏུང་གི་ཡོད་རེད། མེ་ལ་བརྟེན་གྱི་ཡོད་རེད། རླུང་ལ་བརྟེན་གྱི་ཡོད་རེད། རེད་བ། དེ་ནས་འབྱུང་བ་བཞི་དེ་ང་ཚོ་ད་ལྟ་ལུས་རྟེན་གནས་ཡག་གི་འཚོ་བའི་རྐྱེན་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། གཞན་དེ་ཚོ་མཐའ་ལ་གཏུགས་པ་ཡིན་ན་འཆི་བའི་རྐྱེན་ཤ་སྟག་ཆགས་བསྡད་ཡོད་རེད། འཆི་རྐྱེན་ཤ་སྟག་དཔེར་ན་ང་ཚོ་དེ་ཙམ་མ་ཟད་ང་ཚོ་ཟ་ཡག་དེ་ཚོ་ཡིན་ན་ལུས་འཚོ་ཡག་གི་ད་འཚོ་བའི་གི་རྐྱེན་འདྲ་པོ་རེད། ཡིན་ན་ཡང་དེ་མང་དྲགས་པ་ནི་ཤི་འགྲོ་གི་འདུག་བ། ཐ་མ་དེ་ནི་འཆི་བའི་རྐྱེན་འགྲོ་ཡག་ཅིག་མ་གཏོགས་མི་འདུག་དེ་ནས་མ་འཕྲོད་པ་ཟ་ཡག་ཟས་འདྲ་པོ་སོ་སོ་ལུས་ལ་མ་འཕྲོད་པ་དེ་འདྲའི་ཅི་ད་ཟས་དེ་ལུས་རྒྱས་ཡག་ཅིག་རེད་བྱས་ནས་འཕྲོད་མ་འཕྲོད་བལྟ་དགོས་འདུག་བ། མ་འཕྲོད་པ་ཟ་བས་ན་ཤི་འགྲོ་ཡག་མང་དྲགས་ན་ཤི་འགྲོ་ཡག་འཕྲོད་པ་ཡིན་ན་མ་འཕྲོད་མང་དྲགས་ན་ཤི་འགྲོ་ཡག་དེ་ནས་ཁང་པ་འདྲ་པོ་ཆ་བཞག་ན་ང་ཚོ་དཔེ་དེ་གནས་ས་འདྲ་པོ་ཉལ་ས་འདྲ་པོ་བརྟེན་ས་འདྲ་པོ་ཞེ་པོ་ཡིན། ད་ང་ཁང་པ་ཡག་པོ་ཅིག་ཡོད་བྱས་ནས་ད་སྲོལ་རྒྱུན་འདྲ་པོ་ཅིག་འཚོ་གི་ཡོད་རེད་བྱས་ནས་ཐ་མ་ཁང་པ་དེ་བརྡབས་ནས་ཤི་འགྲོ་དུས་འཆི་བའི་རྐྱེན་འགྱུར་ཡག་ཅིག་མ་གཏོགས་མེད་པ་རེད། ཡིན་དུས་ག་ལ་ད་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་ཐ་མ་འདི་ལ་སོ་སོ་གི་མཁོ་བའི་ཡོ་བྱད་ག་རེ་ཡིན་ན་ཡང་འཆི་བའི་རྐྱེན་མ་གཏོགས་གསོན་པའི་རྐྱེན་མི་འདུག་གསོན་པའི་རྐྱེན་ཟེར་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཆོས་བྱེད་དགོས་རེད། དེ་བས་རྟག་ཏུ། དེ་འདྲ་ཡིན་པ་ཡིན་ཙང་ཟེར་གྱི་རོ། འཆི་བའི་རྐྱེན་མ་གྱུར་བའི་གི་འཆི་རྐྱེན་མ་གྱུར་བའི་དངོས་པོ་ཅིག་ཞོག་དང་ཡ་ཞོག་ལབ་ནས་བཞག་ཡ་ཡོད་མ་རེད། དཔེར་ན་ང་ཚོ་མདུན་དེ་ལ་ཡོད་དེ་ཅོག་ཙེ་འདྲ་པོ་དང་དེ་ཚོ་ད་ལྟ་ང་ཚོས་བེད་སྤྱོད་བྱེད་ཀྱི་ཡོད་རེད་བྱས་ནས་དེ་ཡག་པོ་མ་བྱས་ན་འཆི་བའི་རྐྱེན་འགྲོ་ཡ་ཅིག་ག་ཡི་སང་འདི་དཔྲལ་ཀོག་བརྡབས་པས་ན་འཆི་འགྲོ་ཡ་ཡོང་གི་འདུག་རེད་བ། དཔྲལ་ཀོག་འདྲ་པོ་ཅིག་དེ་ལ་ཤུགས་ཆེན་པོ་དཔྲལ་ཀོག་འདྲ་པོ་དང་དེ་འདྲའི་བརྡབས་པས་ན་འཆི་འགྲོ་གི་འདུག་ཡིན་ནའི་ད་ལྟ་ང་ཚོ་སོན་ཆེན་འདྲ་པོ་དང་བེད་སྤྱོད་བྱེད་ཡ་འདྲ་པོ་ཅིག་ཐོན་བསྡད་དགོས་རེད་བྱས་ནས་མཐར་ཐུག་ན་ཁོ་ཡག་པོ་མ་བྱུང་བ་ན་འཆི་བའི་རྐྱེན་འགྲོ་ཡ་ཅིག་མ་གཏོགས་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ། འཆི་བ་མེད་པ་བྱེད་ཡ་དེ་ཆོས་མ་གཏོགས་ཡོད་མ་རེད་ད། འཆི་བ་མེད་པ་བྱེད་ཡ་གི་རྐྱེན་འདྲ་པོ་དེ་ཆོས་མ་གཏོགས་མེད་པ་ཡིན་དུས་ཆོས་བྱེད་དགོས་རེད། ཆོས་བྱེད་པ་ལ་བརྟེན་ནས་ཐ་མ་འཆི་ཡ་མེད་པ་བཟོ་ཡ་ཡོད་རེད་བ་ད། རེད་བ། འཆི་བ་མེད་པའི་གོ་འཕང་ཐོབ་ཡ་ཡོད་རེད་བ། དེ་ཆོས་ལ་བརྟེན་ནས་ཡོང་གི་ཡོད་རེད་བ། འཆི་བ་མེད་པའི་གོ་འཕང་ཐོབ་པ་དེ་ཆོས་དེ་བྱེད་ཀྱི་ཡོད་རེད། འོ་ད་དུས་རྟག་ཏུ་ཆོས་བྱེད། དེ་བས་རྟག་ཏུ་ཆོས་མཛོད་ཅིག་འོ་དེ་ནས་ག་རེ་གསུངས་འདུག་ནས་དེ་ན་དེ་རང་ག་རེ་ཟ། དེ་རང་གནས་དག་ལྟོས། ག་རེ་ཟ་ད་འདི་ཀློག་ཤེས་མ་སོང་། དེ་རང་གནས་དག་ལྟོས་ཆོས་མཛད། ལྟོས་ཆོས་མཛད། དེ་རང་གནས་དག་ལྟོས་ཆོས་མཛད། འཇིག་རྟེན་ཀུན་དང་བདག་ཉིད་ལ། ཉམས་ལྡན་གྱུར་པ་གང་ལགས་པ། དེ་ནི་རེ་ཞིག་སྟོན་མོ་ལགས། ཨ་ལས་ད། ད་དེ་ཡིན་དུས་ད་ང་ཚོ་རྒྱལ་པོ་ཁྱེད་རང་གིས་ད་ཆོས་དེ་བས་རྟག་ཏུ་ཆོས་མཛོད་ཅིག་ལབ་རོགས། ཆོས་བྱེད་དགོས་རེད། ཆོས་བྱེད་པ་ཡིན་ཙང་ད་ཆོས་ད་ཅིག་གིས་དུས་རྟག་ཏུ་ཆོས་མཛད་པ་ཡིན་ན། དུས་རྟག་ཏུ་ཟེར་དུས་ད་ཅིག་གིས་ཆོས་ཟེར་དུས་ག་ལ་ད་འདི་རེད་བ། ད་ཉོན་མོངས་ཀྱི་གཉེན་པོ་སྒོམ་ཡ་དང་རེད་བ། ཉོན་མོངས་བྱས་ན་ཕན་སྐྱོན་ག་རེ་ཡོད་པ། དེའི་གཉེན་པོ་སྒོམ་པ་ཡིན་ན་ཡོན་ཏན་ག་རེ་ཡོད་པ་དེ་ཚོའི་བསམ་པའི་ཐོག་ནས་དེ་ནས་ཕན་པའི་བསམ་པ་སྐྱེ་ཡ་དང་གནོད་པའི་བསམ་པ་དོར་ཡ་ལ་སོགས་པ་དུས་རྟག་ཏུ་ཆོས་བྱེད་པ་ཡིན་ན་འཇིག་རྟེན་ཀུན་ལ་ཡང་རང་གཞན་གཉིས་ཀ་དཔེ་དེ་བདེ་བས་ཀྱི་རང་གཞན་གཉིས་ཀས་ཆོས་བྱེད་པ་ཡིན་ཙང་ད་ད་ལྟ་རྒྱལ་སྲིད་ཆོས་སྲིད་སྐྱོང་ཡོང་དུས་ག་ལ་འབངས་མི་སེར་ཡང་ཆོས་བྱེད་ཀྱི་ཡོད་རེད། རེད་བ། ཆོས་བྱེད་ཀྱི་ཡོད་པ་ཡིན་དུས་རྒྱལ་པོ་ཡང་ཆོས་བྱེད་ཀྱི་ཡོད་དུས་རྒྱལ་པོ་རང་ཉིད་ཡང་ཆོས་བྱེད། འབངས་མི་སེར་ཡང་ཆོས་བྱེད་པ་ཡིན་དུས་དེ་ནི་འཇིག་རྟེན་འདི་ནང་ལོགས་ལ་ཞི་བདེ། བག་ཡོད། དེ་འདྲ་ཡོང་གི་ཡོད་རེད་བ། རང་ཞི་བདེ་བག་ཡོད་དེ་འདྲ་གྱུར་པ་གང་ལགས་པ་དེ་འདྲ་ཡོང་གི་ཡོད་རེད་བ། ཞི་བདེ་འཇིག་རྟེན་ནང་ལོགས་ལ་ཞི་བདེ། རེད་བ། ཞི་བདེ་བ་དང་ཡིད་བདེ་ཚན་པ་ཅིག་འཇིག་རྟེན་ནང་ལོགས་ལ། ད་འོ་ན་ང་ཚོ་ནམ་རྒྱུན་ཁ་བརྡའི་ནང་ག་རེ་ཞི་བདེ་ཟེར་དོ། ཞི་བདེ་འཛམ་གླིང་ཞི་བདེ་ཟེར་དོ། འཛམ་གླིང་ཞི་བདེ་ཡོང་བ་ལ་འཛམ་གླིང་ནང་ལོགས་ལ་གཅིག་གི་འབངས་མི་སེར་གྱི་མར་བཀའ་བཀོད་མཁན་གྱི་རྒྱལ་པོ་དེ་ཚོ་ཡང་དག་པ་མེད་པས་ན་ཞི་བདེ་ཡོང་ཡ་མི་འདུག་བྱས་ཙང་མར་བཀའ་བཀོད་མཁན་གྱི་རྒྱལ་པོ་དེ་གིས་ཞི་བདེ་བྱས་ནས་ཁོ་རང་ཡང་ཞི་བདེ་བྱས། དེ་ནས་འབངས་མི་སེར་ལ་ཞི་བདེ་བྱེད་བཅུག་ནས་མཉམ་རུབ་ཀྱི་ཐོག་ནས་ཞི་བདེ་བྱས་པ་ཡིན་ན། མཉམ་རུབ་ཀྱི་ཐོག་ནས་བསམ་བློ་གཅིག་མཐུན་བྱས་ནས་གཅིག་གིས་གཞན་ལ་གནོད་འཚེ་དོར་ཡ་དང་གཞན་ལ་ཕན་པའི་བློ་སྐྱེས་པ་ཡིན་ན་དེ་ནས་ཞི་བདེ་ཡོང་གི་ཡོད་རེད། ཞི་བདེ་ཡོང་གི་རེད། ད་དེ་འདྲའི་གི་ཞི་བདེ་ཡོང་བ་ཡིན་ཙང་དེ་འདྲའི་གི་ད་ཞི་བདེ་སྒྲུབ་ཡག་གི་ད་རང་གཞན་གཉིས་ཀའི་གི་ཞི་བདེ་བསྐྲུན་ཡག་གི་ཆོས་བྱས་པ་དེ་བཟང་པོ་རེད། སྟོན་མོ་ལགས་ཟེར་དུས་བཟང་པོ་ཅིག་རེད། ད་དེ་རང་དང་གཞན་གཉིས་ཀ་གི་ཆོས་བྱས་པ་དེ་བཟང་པོ་ཅིག་རེད། དེ་བྱེད་དགོས་རེད། དེ་འདྲ་ཅིག་ཡིན་ས་རེད་བ། དེ་ནས་ཆོས་བྱས་པ་ཡིན་ན་ག་རེ་ཡོང་གི་ལབ་ན། ཆོས་ཀྱིས་བདེ་བ་གཉིད་ལོག་ཞིང་། བདེ་བ་སད་པ་དག་ཏུ་འགྱུར། ནང་གི་བདག་ཉིད་སྐྱོན་མེད་པས། རྨི་ལམ་དག་ཡང་བདེ་བ་མཐོང་། ཏག་ཏག་འདུག་ཆོས་བྱས་པ་ཡིན་ན་ད་ཅིག་གིས་གཞན་ལ་ཕན་པའི་བསམ་པ་དང་གཞན་ལ་གནོད་པའི་བསམ་པ་དོར་ཡ་དང་གཞན་ལ་ཕན་པའི་བསམ་པ་སྒྲུབ་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ད་དེ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་རེད། རེད་བ། བདེ་བ་ཡོད་པ་ཡིན་ན་བདེ་བའི་ངང་ནས་གཉིད་ལོག་ཡ་ཅིག་རེད་བ། བདེ་བའི་ངང་ནས་ཕར་གཉིད་ལོག་འགྲོ་ཡ་ཅིག་ང་ཚོ་གཉིད་ཁུག་མ་ཁུག་གོང་ལ་ཡ་ཞི་བདེ་ཡོད་ན་གཉིད་དེ་ཡང་བདེ་བའི་ངང་ནས་ལོག་འགྲོ་ཡ་ཅིག་ཡོང་གི་རེད་བ། རེད་བ། སེམས་འཁྲུག་བྱས་གཉིད་ཁུག་པ་ཡིན་ན་གཉིད་དེ་ཡང་ཟང་ངེ་ཟིང་ངེ་ཟེར་དཔེ་དེ་དངངས་སྐྲག་ཡོད་དེ་གཉིད་ཅིག་ཡོང་གི་འདུག་བ། རེད་བ། ད་དེ་ང་ཚོ་མཐོང་ཆོས་རེད། གཉིད་མ་ཁུག་སྔོན་ལ་ཡ་དཔེ་གལ་ཆེན་པོ་རེད་དོ། གཉིད་མ་ཁུག་སྔོན་ལ་ཡ་ད་ད་ལྟ་བསམ་བློ་ཡག་པོ་བཅོས་བྱས་ནས། བསམ་པ་བཟང་པོ་ཅིག་ངང་ནས་གཉིད་ཁུག་པ་ཡིན་ན་གཉིད་དེ་ཡང་ཞི་བདེ་འཇམ་པོ་ཞིག་རེད་བ། གཉིད་མ་ཉལ་སྔོན་ལ་ཡ་བསམ་བློ་དེ་ཆགས་སྡང་གི་ད་ཁོང་ཁྲོ་འདྲ་བོ་ཅིག་ངང་ནས་གཉིད་ཁུག་པ་ཡིན་ན། གཉིད་ཁུག་པའི་སྐབས་ལ་གཉིད་ལམ་ནང་ལོགས་ལ་ཡ་ཞེད་སྣང་ཚ་པོ་དེ་འདྲ་བཏང་བསྡད་ཡ་ཅིག་འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཆོས་ཀྱི་བདེ་བ་གཉིད་ལོག་བཞིན། ཆོས་བྱེད་པ་ལ་བརྟེན་ནས། ད་གཉིད་སད་པའི་སྐབས་ལ་ཆོས་བྱེད་པ་ལ་བརྟེན་ནས་གཉིད་དེ་ཡང་བདེ་བ་ཅིག་ཡོང་གི་ཡོད་རེད། གཉིད་དེ་ཡང་དཔེ་གཉིད་སྐྱིད་པོ་ཅིག་ཁུག་སོང་ཟེར་ཡ་ཅིག་ཡོང་གི་ཡོད་རེད་བ། དེ་ནས་ཡང་གཉིད་ཡར་སད་པའི་སྐབས་ལ་ཡང་ན་བདེ་བ་ཡོང་ཡ་རེད་བ། གཉིད་ཡར་སད་ཡོང་གི་རེད་བ། གཉིད་སད་པའི་སྐབས་ལ་ཡང་བདེ་བ་ཡོང་གི་ཡ་ཅིག་རེད་བ། གཉིད་བདེ་བའི་ངང་ནས་ཁུག་པ་ཡིན་དུས་གཉིད་སད་པའི་སྐབས་ལ་ཡང་སྐྱིད་སྣང་འདྲ་བོ་ཅིག་དང་ཞི་བདེ་འདྲ་བོ་ཅིག་ངང་ནས་ཡང་གཉིད་སད་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ད་དོན་དག་མདོར་བསྡུས་ན་སོ་སོའི་སེམས་ནང་ལོགས་ལ་སྐྱོན་གྱི་ཆ། རང་སེམས་ཁོག་ཏུ་བཅུག་ནས་དེ་ནས་རང་བདེ་འདོད། རང་སེམས་ཁོག་ཏུ་བཅུག་ནས་རང་བདེ་འདོད་དང་རང་ཅིག་གི་སྐྱིད་འདོད་འདྲ་བོ་ཅིག་མེད་པ་ཡིན་དུས། གཞན་བདེ་བ་བདེ་འདོད་གཞན་སྡུག་བསྔལ་བྲལ་འདོད་ཀྱི་བློ་ཅིག་ཡོད་པ་ཡིན་དུས། དེའི་ངང་ནས་རང་ལ་སྐྱོན་མེད་པ། སོ་སོ་ལ་སྐྱོན་མེད་པ་ཡིན་དུས་རྨི་ལམ་དག་ཀྱང་བདེ་བ་མཐོང་། རྨི་ལམ་དག་ཀྱང་བདེ་བ་མཐོང་ཟེར་བ། རྨི་ལམ་དག་ཀྱང་བདེ་བ་མཐོང་ཟེར་ཡ་གི། ད་ཅིག་གིས་སོ་སོ་ལ་སྐྱོན་མེད་པ་ཟེར་དུས་ག་ལ་རང་དོན་ཁོག་ཏུ་བཅུག་ཡོད་མ་རེད། རང་ཉིད་སྐྱིད་འདོད་དང་རང་ཉིད་བདེ་འདོད་མེད་པ་བྱས། གཞན་བདེ་བ་བདེ་འདོད་དང་གཞན་སྡུག་བསྔལ་བྲལ་འདོད་ཀྱི་བློ་ཅིག་ཡོད་པ་ཡིན་དུས་སོ་སོ་ལ་སྐྱོན་ཡོད་མ་རེད། ནོར་འཁྲུལ་ཡོད་མ་རེད། ནོར་འཁྲུལ་མེད་པ་དེ་གིས། ཅིག་གིས། ནོར་འཁྲུལ་མེད་པའམ་སྐྱོན་མེད་པ་དེ་གིས་དེ་ནས་རྨི་ལམ་དང་རྨི་ལམ་ཅིག་བཏང་པ་ཡིན་ན་ཡང་རྨི་ལམ་བདེ་བ་མཐོང་ཡ། རྨི་ལམ་ནང་ལ་སྐྱིད་པོ་འདྲ་བོ་རེད་བ། གནས་བཟང་པོ་སླེབས་བསྡད་ཡ། བླ་མ་མཇལ་ཡ་ལ་སོགས་པ་དེ་འདྲའི་གཉིད་ལམ་བཏང་ཡ། གནས་བཟང་པོ་དང་དེ་འདྲའི་ཅིག་གཉིད་ལམ་བཏང་བྱས་ནས་དེའི་ནང་ལོགས་ལ་ཕར་ཅིག་གིས་དགའ་སྐྱིད་ལ་རོལ་ཡ་ལ་སོགས་པ་དེ་འདྲའི་གཉིད་ལམ་དེ་འདྲ་མཐོང་གི་ཡོད་རེད། ད་འདི་ག་རེ་རེད་ཟེར་ན། རང་གི་རྒྱུད་ལ་ཡ་རང་དོན་ཁོག་ཏུ་བཅུག་ནས་རང་བདེ་འདོད་དང་རང་སྐྱིད་འདོད་འདྲ་བོ་གི་བློ་དེ་མེད་པ་དེ། རྐྱེན་གྱིས་དེ་ནས་གཉིད་ལམ་ཚུན་ཆད་ན་ཡང་བདེ་བ་མཐོང་ཡ། གཞན་བདེ་བ་བདེ་འདོད་གཞན་སྡུག་བསྔལ་བྲལ་འདོད་ཀྱི་བསམ་བློ་ཅིག་ཡོད་པ་ཡིན་དུས་གང་ལ་རྨི་ལམ་ཚུན་ཆད་ལ་ཡ་སོ་སོ་ལ་ཡ་བདེ་སྐྱིད་ཐོབ་ཡ་ཅིག་ཡོང་གི་རེད། བྱས་ཙང་བཟང་པོ་བྱ་བ་དེ། གཞན་གཅེས་འཛིན་གྱི་བློ་དེ། གཞན་གཅེས་འཛིན་གྱི་བློ་དེ་ད་འཕྲལ་ལ་ཡང་སྐྱིད་པ་ཕུགས་ལ་ཡང་སྐྱིད་པ་བཟོ་མཁན་ཅིག་ད་གཞན་གཅེས་འཛིན་བློ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལོགས་ལ། ག་རེ་གསུངས་ཡོད་རེད་ཟེར་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་བཞིན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་བཞིན་གཞན་བདེ་འདོད་ལས་བྱུང་ཟེར་ནས་སྡོམ་བརྒྱབ་ཡོད་རེད་བ། དེ་ཡིན་དུས་ད་སོ་སོ་ལ་བདེ་བ་ཡོང་ཡ་དེ། འཇིག་རྟེན། ཅིག་ག་རེ་ཟེར། གཞན་བདེ་བ་བདེ་འདོད་དང་གཞན་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་དེ་ལ་བརྟེན་ནས་རང་བདེ་བ་ཐོབ་ཡ་ཅིག་རེད། འཇིག་རྟེན་སྡུག་བསྔལ་ཡོང་བསྡད་ཡ་དེ་རང་སྐྱིད་འདོད་རང་བདེ་འདོད་ཀྱི་བསམ་བློ་དེ་ཡོད་པའི་དབང་གིས་དེ་ནས་གྲ་མ་འགྲིག་པ་མང་པོ་ཡོང་བསྡད་ཡ་དེ་རང་གཅེས་འཛིན་གྱིས་བཟོ་གི་ཡོད་རེད། གཞན་གཅེས་འཛིན་གྱི་སྒོ་ཀུན་ནས་བདེ་བ་ཐོབ་པ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་གཞན་གཅེས་འཛིན་ཡོད་ན་གཉིད་ལམ་ཚུན་ཆད་ནས་བདེ་བ་ཐོབ་ཡ། གཉིད་སད་པའི་སྐབས་ལ་བདེ་བ་ཡོད། གཉིད་ལམ་ཚུན་ཆད་ནས་བདེ་བ་ཡོད་པ་དེ་འདྲས་ཡོང་གི་ཡོད་རེད། འོ་ད་དེ་བར་དུ་བྱའོ། རྩ་བ་དེ། རྩ་བ་དེ་ཚིགས་བཅད་80་བྱས། ཤོག་གྲངས་བྱས་པས་ན་ཤོག་གྲངས་177། རེད་བ། འོ། དེབ་ཀྱི་ཤོག་གྲངས་177་བྱས། བློ་སྦྱོང་དེ་གི་ད་ཅིག་གི་ལེའུ་དེ་གི་ཚིགས་བཅད་བྱས་པས་ན་ཚིགས་བཅད་80་ཐམ་པ། འོ་དེ་བར་དུ་བྱའོ།